སྔོན་འགྲོ་ཀུན་སློང་བཅོས་པ་དང་གསོལ་འདེབས་གྲུབ། ད་དེ་ནས་དངོས་གཞིའི་ཆོས་བཤད་དེ། ཤོག་གྲངས་301། བཞི་པ། བླ་མའི་རྣལ་འབྱོར་ལ་བརྟེན་ནས་བྱས། རྐྱེན་ངན་ལམ་དུ་སློང་ཚུལ་ནི། ད་འདི། བཤེས་གཉེན་བསྟེན་ཚུལ་དང་བླ་མའི་རྣལ་འབྱོར་ཉམས་ལེན་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད་ལ། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་བླ་མའི་རྣལ་འབྱོར་དེའི་གཞི་ལ་བཞག་པའི་ཐོག་ནས་རྐྱེན་ངན་ལམ་དུ་ཁྱེར་སྟངས་ཅིག་གསུངས་པ་རེད། འདི་ཟབ་པོ་ཡོད་རེད། རེད་བ། འོ་ད་དེ་མར་ཞུས་ན། བཞི་པ། བླ་མའི་རྣལ་འབྱོར་ལ་བརྟེན་ནས་རྐྱེན་ངན་ལམ་དུ་སློང་ཚུལ་ནི། རྣལ་འབྱོར་པ་ཆེན་པོ་བྲག་དཀར་སྤྲུལ་སྐུ་བློ་བཟང་དཔལ་ལྡན་གྱིས་གསུངས་པ་ལྟར་ཏེ་བྱས་ནས། སྔོན་མ་རྡ་རམ་ས་ལ་ལ་བླ་མ་སྤྱན་རས་གཟིགས་ཀྱིས། ང་ཚོ་སློབ་མ་ཚོ་ཚང་མ་ལ་དེབ་གཉིས་རེ་གཉིས་རེ་གནང་སོང་། གཅིག་དེ་རྐྱེན་ངན་ལམ་ཁྱེར་བྲག་དཀར་བློ་བཟང་སྤྲུལ་སྐུ་དཔལ་ལྡན་གྱིས་མཛད་པ་དེ་གཅིག་རྐྱེན་ངན་ལམ་ཁྱེར་དེ་རེད་ཤག་ཡང་གཅིག་ཡང་ཕྱག་དཔེ་གཞན་དག་ཅིག་འདུག་དེ་གལ་ཆེན་དོན་ཆེན་ཡིན་གསུངས་བྱས། གཅིག་གིས་གནང་སོང་། འོ་ད་དེ་ནང་ལ་ཡོད་རེད། དཔལ་ལྡན་གྱིས་གསུངས་པ་ལྟར་ཏེ། རྐྱེན་གློ་བུར་བ་ན་ཚ་དྲག་པོ་ལམ་དུ་སློང་བ་ལ། ཚིགས་མང་པོ་ན་བའི་ཚེ་བསམ་མི་ཐུབ་རུང་། ད་དངོས་གནས་བྱས་ན། ན་ཚ་འདི་འདྲའི་ན་བའི་ཁ་ཐུག་དེ་ལ་ཨ་ནི་གཅིག་གིས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག་དང་དེ་མ་ཡིན་པའི་ལས་འབྲས་ལ་སོགས་པ་དེ་འདྲའི་ཚིག་བཟང་པོ་དེ་འདྲ་མང་པོ་སྐྱོར་ནས། ཨ་ནི་དྲན་གསོ་བཏང་གི་བཏང་གི་བཏང་གི་སྒོམ་རྒྱག་གི་རྒྱག་གི་བྱང་ཆུབ་སེམས་སྒོམ་གི་སྒོམ་གི་སྦྱིན་པ་སྒོམ་གི་སྒོམ་གི་ད་གཏོང་ལེན་སྒོམ་གི་སྒོམ་གི་ཅིག་འདུག་སེ་འགྲོ་དགོས་རེད་བ། སྐབས་རེ་ཡང་ན་ཚ་ཤུགས་ཆེ་དྲགས་ནས་ཚིག་མང་པོ་དྲན་མ་ཐུབ་པ་ཡོང་གི་རེད་བ། ད་དེའི་ཁ་ཐུག་དེ་ལ་ཡང་སོ་སོ་བླ་མ་ལ་དད་པ་ཡག་པོ་ཅིག་ཡོད་ན་དེ་ནི་བླ་མའི་རྣལ་འབྱོར་ཁོ་རང་བྱས་ནས་ཕར་བྱས་བཞག་ན་འགྲིག་གི་ཡོད། དེ་ཡིན་དུས་དེ། ཚིགས་མང་པོ་ན་བའི་ཚེ་བསམ་མི་ཐུབ་རུང་། འདི་ལས་གནད་འགག་ཉུང་ངུ་རྣམས་ཚུར་འཐུ་ནས་བསྒོམས་པས་ཆོག་འདི་ལ་སེམས་ནན་ཏན་བྱས་ནས་མོས་གུས་ཚད་མེད་པ་དང་བཅས་བྱས་ནས་ཨ་ལས་བསྡད་བཞག་དེ་བར་དུ་སྤེལ་ཚིག་གི་རྟགས་སྐྱོན་ཨ། ཨ་ཡ། ད་དེ་ལ་དེ་འདྲ་ཡིན་པ་རེད། དངོས་གནས་བྱས་ན་ང་ཚོ་ནད་ན་ཚ་དེ་འདྲ་བྱུང་དུས་ཙམ་པ། ན་ཚ་དེ་ལས་ཐར་ཡག་གི་ཆེད་དུ་བླ་མ་མཁྱེན། ད་ང་ལ་ན་ཚ་དེ་འདྲ་བྱུང་སོང་། དེ་ནི་ང་ན་ཚ་ལས་དྲག་པ་ཤོག་ཟེར་སྨོན་ལམ་རྒྱག་གི་རེད་བ། འདི་ང་ཚོ་ནམ་རྒྱུན་བློ་སྦྱོང་གི་ཉམས་ལེན་ད་བྱེད་མ་ཐུབ་མཁན་མེད་མཁན་ཚོ་གིས་སྨོན་ལམ་འདི་རྒྱག་གི་རེད། བློ་སྦྱོང་གི་ཉམས་ལེན་ཡག་པོ་བྱེད་མཁན། ལྷག་པར་དུ་གཏོང་ལེན་གྱི་ཉམས་ལེན་འདི་ཚོ་ཡག་པོ་བྱེད་མཁན། རྐྱེན་ངན་ལམ་སྒྱུར་ཉམས་ལེན་ཡག་པོ་བྱེད་མཁན་ཡིན་ན། ནད་ན་ཚ་འདི་འདྲ་བྱུང་དུས་བླ་མ་མཁྱེན། ངས་ན་ཚ་མེད་པ་ཤོག་མ་ལབ་པ་བྱས། ང་ལ་ན་ཚ་འདི་བྱུང་བ་དེ་བླ་མ་ཁྱེད་རང་གི་བཀའ་དྲིན་ཡིན། བཀའ་དྲིན་ཆེ་ཟེར་ཞུ་གི་ཡོད་ད། བྱས་ཙང་ཕྱི་ཐང་ལོག་ནས་རེད་འདུག་བ། ཧ་ལས་པ་རེད་བ། ད་འདི་འདྲའི་བསམ་བློ་བཏང་སྟངས་ད་དེ་ཟེར་ཡ་དེ། བླ་མ་རིན་པོ་ཆེ། སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་བཀའ་དྲིན་ཆེའོ། བདག་ཚེ་འཁོར་བ་ཐོག་མ་མེད་པ་ནས་ལས་ངན་པ་མང་དུ་བསགས་ཡོད་པས། ད་རེས་བླ་མ་ཐུགས་རྗེ་ཅན་གྱིས་དེ་མྱུར་དུ་སྦྱང་བའི་ཆེད་དུ་བླ་མ་རང་ཉིད་ཀྱི་ཕྲིན་ལས་ལ་བརྟེན་ནས་ང་ལ་ནད་ཀྱི་ཟུག་གཟེར་དྲག་པོ་འདི་འདྲ་གཏོང་མཛད་པ་ཐག་ཆོད། བཀའ་དྲིན་ཆེའོ་ཟེར། ག་འདྲ་འདུག་ད། དཔེ་དེ་ཁག་ཁག་འདུག་མི་སྤྱི་ཡོངས་ཀྱི་བློ་ཡུལ་ལ་ཤོང་གི་མི་འདུག་མི་སྤྱི་ཡོངས་ཀྱིས་གལ་ཏེ་བླ་མའི་ན་ཚ་དེ་བཏང་ཡིན་ན། བླ་མ་ཁྱོད་ཡིན་ན་ང་ལ་ན་ཚ་བཏང་ནས་ཟེར་གི་རེད་བ། དེ་བླ་མ་ཁྱེད་རང་གིས་ན་ཚ་བཏང་བ་བཀའ་དྲིན་ཆེ་གསུང་གི་ཡོད་རེད། ཡ་དེ་རྟགས་ཅིག་སྐྱོན་རེད་བ། ད་དེ་ནས་འདི་ཞུ་རྒྱུ། ཐུགས་བརྩེ་བ་ཆེན་པོས་སྐྱོང་ལུགས་འདི་བཞིན་མིན་ན་ཅི་ཡིན། ཁྱེད་རང་གིས་ང་ལ་ན་ཚ་འདི་འདྲས་བཏང་བཅུག་ཡ་དེ། ཁྱེད་རང་གིས་ང་ལ་ཐུགས་བརྩེ་བ་ཆེན་པོ་ཡོད་པ་ཡིན་ཙང་ན་ཚ་འདི་འདྲས་བཏང་བཅུག་པ་རེད། རེད་བ། ཐུགས་བརྩེ་བ་མེད་ན་ག་ནས་བཏང་ཟེར། ད་མིན་ན་ཅི་ཡིན། བདག་ད་ལྟ་ན་ཟུག་དྲག་པོ་འདི་འདྲ་ཞིག་མ་བྱུང་ནས། ད་གལ་ཏེ་ང་ལ་ན་ཚ་མེད་ན། རེད་བ། ཨ་ནི་ང་བསམ་བློ་ག་འདྲས་འཁོར་གི་རེད་པས། བྱེད་སྟངས་ག་རེ་བྱེད་ཀྱི་རེད་པས་ལབ་ན། ནད་མེད་པ་བདེ་བར་གནས་ན་ང་འདྲ་བས་བླ་མ་དང་ཆོས་ནི་མི་དྲན་ཟེར། ད་ན་ཚ་དེ་འདྲ་འདུག་བ་མེད་ན། སྐྱིད་པོ་འདྲ་པོ་ཅིག་ཡོད་ན་དེ་ནི་བླ་མ་ཡང་མ་དྲན་ཆོས་ཡང་དྲན་གི་མ་རེད་ལབ་པ་རེད། ད་རེད་པ། བདག་ད་ལྟ་ན་ཟུག་དྲག་པོ་འདི་འདྲ་ཞིག་མ་བྱུང་ནས་ནད་མེད་པར་བདེ་བར་གནས་ན་ང་འདྲ་བས་བླ་མ་དང་ཆོས་ནི་མི་དྲན། ལྷག་ཏུ་རང་ཉིད་ཀྱི་ལས་ངན་པ་ཕྱི་མ་སྡུག་བསྔལ་མི་བཟོད་པ་མྱོང་བའི་རྒྱུ་རང་རྒྱུད་ལ་ཡོད་པ་རྣམས་ནི་ཚུར་ངོས་མི་ཟིན། སྔར་སྡིག་པའི་ལས་ངན་ཚབས་ཆེན་ཡོད་པ་ངོས་མ་ཟིན་ནས་ད་རུང་དེའི་ཁར་བསམ་པ་ཉོན་མོངས་པ་འདོད་ཆགས་ཞེ་སྡང་སོགས་ཀྱིས་ཀུན་ནས་བསླངས། སྦྱོར་བ་ལུས་ངག་གི་སྡིག་པ་ཧ་ཅང་ཚབས་གང་ཆེ་བ་རྣམས་གྲོལ་གསོག་ཕུད་གསོག་བྱས་ནས་ཉི་མ་རེ་རེ་ལ་གསོག་པའང་ཚད་དང་གྲངས་ལས་འདས། ཡག་པོ་གསུངས་འདུག་བ། ད་ན་ཚ་འདི་འདྲ་ཅིག་མེད་ན་བླ་མ་མ་དྲན། ཆོས་མ་དྲན། སྡུག་བསྔལ་གྱི་རྒྱུ་སྡིག་པ་ཡིན་པ་མ་དྲན། ད་དུང་སྡིག་པ་བསགས་ཡ་རྐྱང་རྐྱང་ལ་ཡ་ཤུགས་རྒྱག་གི་རེད། དཔེ་ཡག་པོ་འདུག་ཨ། གསོག་པའང་ཚད་དང་གྲངས་ལས་འདས། སྡིག་པ་དེ་སྦྱོང་བྱེད་ཀྱི་གཉེན་པོ་དགེ་བ་ནི་ཡིད་ཀྱི་དགུ་ལའང་མི་དྲན་ཟེར་ད། སྡིག་པ་སྦྱོང་ཡག་གི་གཉེན་པོ་དགེ་བ་སྒྲུབ་དགོས་རེད་ཟེར་ཡག་གི་དགེ་བའི་བསམ་པ་དེ་བསམ་བློ་ཁོ་རང་ནང་ལ་འཁོར་རྒྱུ་ཁོ་རང་མ་རེད་ཟེར་ད། དངོས་གནས་རེད་འདུག་བ། ད་དྲང་པོ་བཤད་པ་ཡིན་ན། ཞེ་དྲག་གི་ཅིག་ཟ་རྒྱུ་ག་ཚ་ཟ་རྒྱུ་བཏུང་རྒྱུ་ལོངས་སྤྱོད་དཔལ་འབྱོར་ཡོད་འདི་འདྲ་བྱས་ན་ད་ག་རང་གི་མགོ་ར་ཅིག་ཕར་གཡེངས་ནས་ཆོས་ཁྱོན་ནས་དྲན་གྱི་མི་འདུག་བ། བྱས་ཙང་། ལྷ་དང་བག་མེད་པ་ཡི་ཉམས་ལབ་པ་ནང་བཞིན་ལྷ་དེ་ཚོ་སྤྲད་དེ་ལ་ད་ཟས་གོས་གནས་མལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཙང་ཆོས་ཁྱོན་ནས་དྲན་དགོས་མ། ཁོ་རང་སྐྱིད་པོ་རྐྱང་རྐྱང་བཏང་ཡག་སྒང་ལ་འགྲོ་བཞག་གི་ཡོད་རེད་བ། ཨོ་ད་དེ་རེད། ང་ཚོ་ཡིན་པ་ཡིན་ན་ཡང་སྔོན་མ་ལོ་ཆུང་ཆུང་སྐབས་ལ། ལོ་ཆུང་ཆུང་སྐབས་ལ་རྩེད་མོ་རྩེ་ཡ་འདྲ་པོ་དང་དེ་འདྲའི་ཁོ་རང་ལ་མགོ་ཡངས་བྱས། ཨ་ནི་ཅིག་ཁ་ལག་ཡང་མ་དྲན་པ་དེ་འདྲ་ཡོང་གི་ཡོད་རེད་བ། མཚན་ཉིད་གྲྭ་ཚང་ལ་ཡ་གཟའ་ཉི་གུང་སེང་བདུན་ཕྲག་གཅིག་ལ་གཅིག་མ་གཏོགས་ཡོད་མ། གཟའ་ཉི་མ་རེད་བ། ད་གཟའ་ཟླ་བ་ནས་གཟའ་སྤེན་པ་བར་དུ་ཆོས་ར་ནང་དུ་དཔེ་ཁྲིད་འགྲོ། ཆོས་ར་འགྲོ། རྩོད་པ་རྒྱག་ཅེས་ཞེ་པོ་དཀའ་ལས་ཡོད་རེད་བ། གཟའ་སྤེན་པའི་དགོང་དག་དེ་སླེབས་ཡོང་དུས་སང་ཉིན་གཟའ་ཉི་མ་དེ་ལ་ལྟོས་ཨ། ཞོགས་ཀས་ནས་ཕར་རྩེད་མོ་རྩེ་ཡ་དེ་དྲན་ཚར། དེ་ནི་ཊེ་བལ་ཊེ་ནི་སི་ཟེར་གྱི་ཡོད་རེད། ཊེ་བལ་ཊེ་ནི་སི་ཟེར་ཤིང་གྲུ་བཞི་དེ་སྒང་ལ་སྤོ་ལོ་དེ་ང་དེ་དགའ་པོ་ཡོད་རེད། ཨོ་ད་ཅིག་རྩེད་བཞག་དུས་ཙམ་པ་ཉིན་གུང་ཁ་ལག་ཏིང་ཏིང་ཐོག་ནས་འགྲོ་རོགས་བྱེད་དགོས་མ་གཏོགས་རྩེད་མོ་ལ་དགའ་ནི་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཨོ་ད་དེ་འདྲ་ཡོང་གི་འདུག་བ། ཨ་ནི་སྦག་སུ་ནག་ཟེར་གྱི་ཡོད་རེད་རྡ་རམ་ས་ལ། འོ་དེ་ཆུ་རྐྱལ་ག་འགྲོ་དགོས་ད། བྱས་ཙང་དེ་ཡིན་པ་ཡིན་དུས། དེ་ཏན་ཏན་རེད་ཤག་སྤྱིར་དངོས་གནས་སྤྱིར་བཏང་ནས་སྐྱིད་དྲགས་ན་སྐྱིད་དྲགས་པའི་སྐྱོན་གཅིག་འདུག་ད། དངོས་གནས་དྲང་གནས། སྡིག་པ་དེ་སྦྱོང་བྱེད་ཀྱི་གཉེན་པོ་དགེ་བ་ནི་ཡིད་ཀྱི་དགུ་ལའང་མི་དྲན། འཇིག་རྟེན་ཆོས་བརྒྱད་དང་འདུ་འཛི་ལང་ལོང་གིས་ཉིན་མཚན་བར་མེད་དུ་འདའ་བ་ལ། ད་རེས་བླ་མ་རིན་པོ་ཆེས་བདག་གི་ལས་ངན་སྡིག་སྒྲིབ་རྣམས་བཙན་ཐབས་སུ་སྦྱོང་བའི་ཕྱིར་དུ་ན་ཚ་དང་ཟུག་གཟེར་འདི་འདྲ་ཐོག་ཏུ་འབབ་པར་མཛད་པ་འདི་བཀའ་དྲིན་ཆེ། ད་རྣམ་པ་ཚོ་གི་ཕོན་འདྲ་བོ་དེ་དང་པོ་ནས་བསད་བཞག་ན་ཡང་པ་རུ་པ་རུ་ཕོན་སླེབས་ཤིང་བར་ཆད་ཡོང་གི་རེད། བཀའ་དྲིན་ཆེ། ཡ། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། བྱས་ཙང་འདི་འདྲ་ཡིན་དུས་པ་རུ་པ་རུ་ནད་ན་ཚ་དང་བཀྲ་མ་ཤིས་པ་འདི་འདྲ་བྱུང་ན། ཨ་ནི་ཆོས་ཀྱི་བག་ཆགས་ཡོད་མཁན་ཅིག་ལ་ཨ་ནི་ཆོས་དྲན་ཡོང་ཡ། ཨོ་དེ་འདྲའི་གི་ཐོག་ནས་ཡང་ཕན་ཐོགས་ཏན་ཏན་ཡོད་རེད་ད། ད་དེ་ནས་འདི་ཞུ་གི་དེ། ད་འདི་བར་དུ་པེན་སིལ་རྟགས་རྒྱག་ཚར་ཡིན་པ། ད་ཡང་བསྐྱར། གློ་བུར་གྱི་ན་ཚ་དང་ཟུག་གཟེར་འདི་དང་། ད་རུང་འདི་ལས་ཀྱང་ཐུ་བ་རྣམས་བདག་གི་ཐོག་ཏུ་ཡོང་བས། འདི་ལས་ཀྱང་ཐུ་བ། ཐུ་བ་ཟེར་དུས་ཙམ་པ་ཤུགས་ཆེ་བ་ཟེར་དགོས་རེད། ནུས་པ་ཆེ་བ། འདི་ལས་ཀྱང་ཐུ་བ་རྣམས་བདག་གི་ཐོག་ཏུ་ཡོང་བའི་ཕྲིན་ལས་མཛད་ནས་ཚེ་རབས་གྲངས་མེད་པ་ནས་བཙན་ཐབས་སུ་སྦྱོང་བར་མཛད་དུ་གསོལ། ག་འདྲ་ཡག་པོ་གསུངས་འདུག་ང་ད་ལྟ་ན་ཚ་ཏོག་ཙམ་བྱུང་བ་འདི་གིས་ཆོས་དྲན་ཡ་ལ་ཕན་གྱི་འདུག་སྡིག་སྒྲིབ་དག་ཡ་ལ་ཕན་གྱི་འདུག་ད་དུང་ན་ཚ་དེ་ཤུགས་ཆེ་རུ་བཏང་རོགས་བྱས། ན་ཚ་དེ་ང་ལ་ཤུགས་ཆེ་རུ་བཏང་ན་ཚེ་འདི་གི་སྡིག་སྒྲིབ་དག་པ་མ་ཟད་ཚེ་རབས་མང་པོ་ནས་བསགས་པའི་སྡིག་པའི་གི་སྡིག་སྒྲིབ་དེ་ཚོ་དག་འགྲོ་ས་རེད། དེ་འདྲ་ཡིན་ཙང་བླ་མ་མཁྱེན། ན་ཚ་ཤུགས་ཆེ་རུ་བཏང་རོགས་བྱེད་ཟེར་རེད། འོ་ཡ། གྲངས་མེད་པ་ལས་བཙན་ཐབས་སུ་སྦྱོང་བར་མཛད་དུ་གསོལ། ལས་ངན་སྡིག་སྒྲིབ་རྣམས་བཙན་ཐབས་སུ་བྱང་ནས། བདག་གི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། རྒྱལ་སྲས་ཀྱི་སྤྱོད་པ་ཕྱིན་དྲུག་དང་བསྡུ་བཞིའི་ཉམས་ལེན་གྱི་རྟོགས་པ་རྣམས་མྱུར་དུ་རྒྱུད་ལ་སྐྱེ་བར་མཛད་དུ་གསོལ། དེ་སྐྱེས་ནས་ཕ་མར་གྱུར་པའི་འགྲོ་བ་མཐའ་དག་གི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པར་མཛད་དུ་གསོལ། ཐུགས་རྗེ་མ་ཆུང་ཐུགས་རྗེ་མ་ཆུང་ཞེས་སྙིང་ཐག་པ་ནས་བསམ་ཞིང་གསོལ་བ་གདབ་པར་བྱའོ་ཞེས་དང་། འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། རེད་སོང་བ། རྡོག་རྡོག་གཉིས་རེད་སོང་བ། དང་པོ་ཉིད་ལ། བླ་མའི་ཐུགས་རྗེ་ལ་བརྟེན་ནས་ང་ལ་སྡིག་སྒྲིབ་འབྱུང་བར་ཤོག་བྱས་ནས་གསོལ་བ་བཏབ་ནས་སྡིག་སྒྲིབ་བྱུང་བ་ལ་དགའ་བ་སྐྱེས། ཨ་ནི་ཚེ་འདིའི་ལས་ཀྱི་འབྲས་བུ་དེ་འདྲའི་དག་སོང་བསམ་པ། དག་གི་ཡོད་བསམ་པ། ད་གཉིས་པ་འདི་ལ་ན་ཚ་དེ་ད་དུང་ཤུགས་ཆེ་རུ་བཏང་རོགས་བྱས། ཚེ་འདི་ཙམ་མ་ཟད་ཚེ་རབས་ནས་ཚེ་རབས་ཀྱི་སྡིག་སྒྲིབ་ང་དག་སྡིག་སྒྲིབ་དག་པའི་རྐྱེན་བྱས་ནས་བྱང་ཆུབ་ཀྱི་སེམས་སྐྱེས། བྱང་ཆུབ་ཀྱི་སེམས་སྐྱེས་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཚེ་རབས་ཐམས་ཅད་དུ་ཕན་ཐོགས་པ་ཡོང་བར་ཤོག་འདི་འདྲའི་སྨོན་ལམ་བསྐྱོན་སོང་བ་ཡག་པོ་འདུག་བ། བྱས་ཙང་གཞུག་མ་ན་དུས་འདི་འདྲའི་བསམ་བཏང་དགོས་པ་རེད། གཅིག་བྱས། ད་དེ་ནས་འདི་ཞུ་གི་དེ། དེ་ནས་དེ་ཡི་རྗེས་མ་ཐག་ཏུ། ད་རུང་བདག་གི་ན་ཚ་འདི་བས་ཀྱང་ཇེ་ཆེར་སོང་ན་ཅི་མ་རུང་། ད་ན་ཚ་ད་གིན་ཤུགས་ཆེ་རུ་འགྲོ་བ་ཞིག་ལ་ཚར། ད་དུང་འདི་ལས་ཀྱང་ཤུགས་ཆེ་བ་ཡོང་བ་ཤོག་ད་གསུམ་པ་འདི་འདི་རེད་ད། རེད་བ། ད་རུང་བདག་གི་ན་ཚ་འདི་བས་ཀྱང་ཇེ་ཆེར་སོང་ན་ཅི་མ་རུང་། ག་རེ་བྱས་ནས་ཟེར་ན། ན་ཚ་ཇེ་ཆེར་སོང་བ་རེ་ཞིག་བསྲན་མི་ཐུབ་པ་ཙམ་འོངས་ཀྱང་དེས་ཅི་ཡང་མི་སྐྱོན། ན་ཚ་ག་ཚོད་ཤུགས་ཆེ་རུ་འགྲོ་བ་ཡིན་ན་ཡང་གལ་ཏེ་འགྲོ་བའི་དབང་དུ་བཏང་ན་དེ་ཡིས་ང་ལ་གནོད་གི་མ་རེད་ཟེར། ཅི་ཡང་མི་སྐྱོན་ཏེ། རྒྱུ་མཚན་ནི། ན་ཚ་སྡུག་བསྔལ་ཇི་ཙམ་ཆེ་བ་བཞིན་སྡིག་སྒྲིབ་དེ་ཙམ་དག་སྟོབས་ཆེ་འགྲོ། དེ་ལྟར་རྒྱུ་མཚན་ཡག་པོ་བཀོད་འདུག་བ། ག་ཚོད་ཀྱི་ན་ཚ་ཤུགས་ཆེ་བ་ཡོད་པའི་ཚོད་ཀྱིས་སྡིག་སྒྲིབ་ཡང་དེ་ནང་བཞིན་གྱི་དག་འགྲོ་གི་རེད་གསུངས་རེད། དག་འགྲོ། སྡིག་སྒྲིབ་ཇི་ཙམ་དག་སྟོབས་ཆེ་བ་དེ་ཙམ་གྱིས་ས་ལམ་གྱི་རྟོགས་པ་རང་རྒྱུད་ལ་སྐྱེ་བ་མྱུར་དུ་འགྲོ། སྡིག་སྒྲིབ་ག་ཚོད་མང་ང་དག་ན་ས་ལམ་གྱི་རྟོགས་པ་མགྱོགས་ནས་མྱུར་དུ་སྐྱེ་ཡ་ལ་ཕན་གྱི་རེད་ཟེར་སོང་བ། ད་འདི་དངོས་གནས་དྲང་གནས་བདེན་པ་རེད་འདུག་བ། ག་རེ་ཟེར་ན། རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་ཨ་ནི་གཅིག་གི་སྐུ་ཚེ་སྟོད་ལ་ཨ་ནི་གཅིག་གི་ཨ་ཁུ་ལ་སོགས་པ་ད་མི་མགོ་30་སོ་གྲངས་ཅིག་བཀྲོངས་པའི་སྡིག་པ་ཡོད་རེད་བ། ཨ་ནི་སྐྱེ་བ་ཐོག་མ་ནས་སྡིག་པ་ཏོག་ཙམ་ཡོད་ཀྱི་རེད། ཨ་ནི་འདི་སྒང་ལ་ཚེ་འདི་ལ་དེ་ཡོད་པ་རེད་བ། ཨ་ནི་མཐུ་བཏང་ནས་སེམས་ཅན་དེ་འདྲའི་མང་པོ་གང་ལྟར་ཤི་བ་དེ་འདྲའི་བྱུང་ཡོད་རེད་བ། ཨ་ནི་གཅིག་གི་གར་མཐུ་བཏང་ས་ཀྱི་ས་གནས་དེ་ལ་མི་མང་མང་པོ་གི་སེམས་ལ་དཀའ་ངལ་འཕྲད་ཡ་བྱུང་ཡོད་རེད་བ། བྱས་ཙང་སྡིག་པ་དེ་བསགས་ཡོད་རེད། བྱས་ཙང་ད་ཡ་བླ་མ་མར་པ་མཇལ་ཡོང་དུས་བླ་མ་མར་པས་མངོན་ཤེས་ཀྱིས་གཟིགས་ཡོང་དུས། ཨོ་དེ་རྩ་བའི་མཆོད་རྟེན་ཤེལ་གྱི་མཆོད་རྟེན་ནང་བཞིན་རྩ་བའི་དཔེ་མ་སྲིད་ཡག་པོ་འདུག་ཡིན་ནའི་གནས་སྐབས་སྡིག་སྒྲིབ་དེ་འདྲ་ཅིག་ཡོད་ཙང་དེ་སྡིག་སྒྲིབ་དེ་དག་ཐུབ་པ་བྱུང་ན། ཨ་ནི་གཅིག་གི་རྟོགས་པ་སྐྱེ་ཡ་ལ་ཞེ་པོ་ཅིག་ཕན་ཐོགས་འདུག་དགོངས་ནས་རྐང་བཙུགས་ནས་ཨ་ནི་རྦད་དེ་ཁོ་རང་རྗེ་བཙུན་མི་ལ་ལ་ཡ་དཀའ་བ་མང་པོ་སྤྱད་དུ་བཅུག་པ་རེད་བ། ད་དཀའ་བ་མང་པོ་ཕར་སྤྱད་ནས་ཨ་ནི་མཐའ་མ་དེ་ལ་གདམས་ངག་ཉུང་ཉུང་ཅིག་བསྟན། ཨ་ནི་ཁྱེད་རང་གིས་ད་དེ་སྒོམས་ཤིག་གསུངས་ཡོང་དུས། བླ་མ་མར་པ་ཙོང་ལ་ག་ཚོད་བཞུགས་འདུག་ཟེར་ན། ལོ་6་ལྷག་ཙམ་རེད་པས། 7་ནས་8་བར་དུ་རེད་པས། དེ་འདྲ་ཅིག་བཞུགས་འདུག་བ། འདིའི་ནང་ལོགས་ལ་རྟོགས་པ་ཡར་ཕུལ་སྟངས་ལ་བལྟས་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་རྦད་ཁོ་རང་ལམ་གཙོ་ནང་ལོགས་ཀྱི་རྟོགས་པ་སྐྱེས་ཚར་འདུག་ད། ད་དེ་ནས་སྔགས་ཀྱི་ཕྱག་རྒྱ་ཆེན་པོ་དང་འདི་ཚོ་ཏོག་ཙམ་སྐྱེ་ཡ་ལྷག་ཡོད་ཙང་། ཨ་ནི་བླ་མ་རྗེ་བཙུན་མི་ལ་ཁོ་རང་ཡིན་ན་ཡང་ཚེ་དང་སྒྲུབ་པ་མཉམ་པ་བྱེད་ཀྱི་ཡིན་དགོངས། བླ་མ་ལ་ཞུས། བླ་མས་ཀྱང་འགྲིག་གི་རེད། ད་ཁྱེད་རང་ཨ་ནི་བྱ་བྲལ་བྱ་བཏང་རི་ཁྲོད་འགྲིམས་ཤིག་ཨ་ནི་རི་ཁྲོད་འདི་ལ་རྒྱུག་འདི་ལ་རྒྱུག་འདི་ལ་རྒྱུག་ཟེར་བཀའ་སློབ་གནང་ནས་ཕེབས་རེད་བ། ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད་བ། གལ་ཏེ་དེ་དུས་བླ་མ་མར་པས་རྗེ་བཙུན་མི་ལ་ལ་སྡིག་སྒྲིབ་དག་ཡག་གི་ཆེད་དུ་དཀའ་སྤྱད་འདི་གས་དེ་གནང་མེད་ན། རྟོགས་པ་དེ་འདྲ་ཚེ་གཅིག་ལ་སངས་རྒྱས་ཁག་པོ་ཡིན་གྱི་རེད་ད། རེད་བ། དེ་ནང་བཞིན་བླ་མ་ཏེ་ལོ་པས་ཀྱིས་བླ་མ་ནཱ་རོ་པ་ལ་དཀའ་ཆེན་18་གནང་མཛད་བཅུག་རེད་བ། དཀའ་ཆེན་18་འདི་གས་དེ་མཛད་ཚར་བའི་གཞུག་གུ་དེ་ལ་ཆོས་ཞེ་དྲག་གནང་ཡོད་མ་རེད། བླ་མ་ཏེ་ལོ་པ་གིས་བླ་མ་ནཱ་རོ་པ་ལ་ཁྱོད་ཆོས་དགོས་ན་མཎྜལ་ཕུལ་ཞེས་གསུངས་རེད། ད་མཎྜལ་ཕུལ་ཡ་ཡོད་མ་རེད་བ། མཎྜལ་ག་འདྲས་ཕུལ་དགོས་རེད་ཟེར་ཕུལ་ཡ་མེད་དུས་ཙམ་པ་ཨ་ནི་ འདི་ག་རེ་ཟེར་དགོས་རེད། ད་གང་ལྟར་བྱེ་མ་བཟོ་འདྲ་བོ་དང་ཐལ་བ་འདྲ་བོ་དེ་འདྲའི་ལ་གཅིན་པ་བཏང་ས། དེ་ནས་མཎྜལ་བཟོས་ནས་ཕུལ་ས། ཨ་ནི་འདི་མཎྜལ་བཟོས་ནས་ཕུལ་དུས། ཨ་ནི་མཎྜལ་དེ་ཕྱག་ལ་ཡར་བཞེས། བླ་མ་ཏེ་ལོ་པའི་ཕྱག་ལ་བཞེས། བླ་མ་ནཱ་རོ་པ་ཁྱོད་ཀྱི་དཔྲལ་ཀོག་དེ་སྟོན་ཟེར་ན་ཡང་དཔྲལ་ཀོག་སྟོན་ན་ཐོད་པ་ཁོ་རང་ལ་དེ་གཞུས་ཡོང་དུས་དྲེག་པ་འཐོར་བའི་བཟོ་འདྲ་ཅིག་མར་རིལ་རེད་བ། གཅིག་རིལ་ནས་ཡར་སངས་ཡོང་དུས་ཨ་ནི་རྦད་དེ་སྡིག་སྒྲིབ་ཁོ་རང་དག་ནས་ཕྱག་རྒྱ་ཆེན་པོ་མངོན་དུ་གྱུར་རོ། འོ་ད་དེ་འདྲའི་གི་དཀའ་བ་སྤྱད་ཚར་དུས་ཧ་ལམ་ཞེ་པོ་ཅིག་གི་ཅིག་ག་རེ་ཟེར་དགོས་རེད། དུས་ཡུན་འགོར་མ་དགོས་པའི་ཐོག་ནས་ཁོ་སྡིག་སྒྲིབ་དེ་དག་ཚར་ཡིན་ཙང་རྟོགས་པ་མགྱོགས་པོ་ཞེ་པོ་ཅིག་སྐྱེ་འགྲོ་གི་འདུག་བ། རྒྱུ་མཚན་འདི་ལ་བརྟེན་ནས་ང་རང་ཚོ་ཅིག་གི་དངོས་གནས་དྲང་གནས་ཀྱི་ཉམས་ལེན་གཏིང་མ་བྱས་ནས་རྟོགས་པ་སྐྱེ་མཁན་ཡིན་ན། ཨ་ནི་སྔོན་འགྲོ་འབུམ་ལྔ་བཏང་ཡ། ཨ་ནི་འབུམ་ལྔ་འདི་འདྲས་ཡང་ཨ་ནི་བས་ད་གང་ལྟར་དེ་ཆ་བཞི་འདི་འདྲས་བཏང་ཡ། ད་ཆ་བཞི་ཟུར་ལ་ད་འོང་འདི་འདྲས་བཏང་ཡ། འོ་ན་དེ་འདྲས་བྱེད་ཡ་གི་རྒྱུ་མཚན་དེ་རེད། དེ་འདྲས་བྱས་ཏེ་སྡིག་སྒྲིབ་དག་ཨ་ནི་སྡིག་སྒྲིབ་དག་ཡོང་དུས་སྒོམ་རྒྱག་དུས་རྟོགས་པ་རྒྱུད་ལ་སྐྱེ་དགོས་རེད་བ། དེ་འདྲས་ཡིན་ཙང་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་ལབ་ཡ་གི་རྒྱུ་མཚན་དེ་སྔོན་འགྲོ་སྐབས་ལ་སྡིག་སྒྲིབ་ཞེ་པོ་དག་བཅུག་གི་ཡོད་རེད་བ། སྡིག་སྒྲིབ་ཞེ་པོ་ཅིག་དག་ཡོང་དུས་དངོས་གཞི་སྐབས་སླེབས་དུས་སྒོམ་ཞེ་པོ་ཅིག་རྒྱག་མ་དགོས་པའི་ཐོག་ནས་རྟོགས་པ་སྐྱེ་དགོས་པ་རེད། ཡིན་ནའི་སྔོན་འགྲོ་འབུམ་དེང་སང་གི་དུས་ཚོད་ལ་སྔོན་འགྲོ་འབུམ་ལྔ་ཙམ་གྱིས་ད་འགྲིག་གི་ཡོད་ས་མ་རེད། དཔེར་ན་ང་རང་གི་བརྒྱུད་པའི་བླ་མའི་ནང་ལ་ག་རེ་ཡིན་གོ། བླ་མ་སེང་བྲག་རིན་པོ་ཆེ། སེང་བྲག་རིན་པོ་ཆེ་སྔོན་འགྲོ་འབུམ་38་ཡིན་ན། 40་ག་ཚོད་ཡིན་ན་ཅིག་བཏང་པའི་སྐད་ཆ་ཡོད་རེད་ད། ད་ལྟ་དེ་འདྲའི་ད་འབུམ་ལྔ་དེ་འདྲའི་བཞི་ད་ཡིན་པ་རེད་བ། འབུམ་ལྔ་དེ་འདྲའི་བཞི་ལབ་དུས་ཙམ་པ་ག་ཚོད་སླེབས་སོང་། ཞེ་པོ་སླེབས་སོང་བ། འོ་ད་དེ་རེད། འོ་དེ་འདྲའི་གནང་བའི་སྐད་ཆ་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ག་རེ་ཟ། དེ་སྡིག་སྒྲིབ་དག་ལབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ད་ལྟ་འདི་ལ་ཡང་ད་ག་རང་གསུངས་འདུག་བ། སྡིག་སྒྲིབ་ག་ཚོད་ཤུགས་ཆེ་བ་ཅིག་དག་ཐུབ་ན་ཨ་ནི་རྟོགས་པ་སྐྱེ་ཡ་དེ་མྱུར་བ་ཡོང་གི་རེད་གསུངས་འདུག་ད་དེ་རེད། སྡིག་སྒྲིབ་ཇི་ཙམ་དག་འདོད་ཆེ་བ་དེ་ཙམ་གྱིས་ས་ལམ་གྱི་རྟོགས་པ་རང་རྒྱུད་ལ་སྐྱེ་བ་མྱུར་དུ་འགྲོ། ད་ཡང་སྡིག་སྒྲིབ་དག་ཡ་ཆེད་དུ་ཡིན་མིན་ཅི་བེད་ཁོ་རང་མཚམས་བསྡད་ནས་སྔོན་འགྲོ་བཏང་འདི་འདྲ་བྱེད་དགོས་མི་འདུག་ད། རེད་བ། ད་ལྟ་འདི་ཅི་ག་རེ་ཟ་དེ། བླ་མ་ནཱ་རོ་པ་གིས་ཡང་ཏེ་ལོ་པ་རྩ་ནས་དཀའ་བ་སྤྱད་ཡོང་དུས་སྔོན་འགྲོ་བཏང་བསྡད་ཡོད་མ་རེད་བ། བླ་མའི་བཀའ་བསྒྲུབས་བསྡད་རེད་བ། བླ་མའི་བཀའ་སྒྲུབ་ཀྱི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 ་དཀའ་བ་སྤྱད་དཀའ་ལས་དཀའ་ངལ་ག་རེ་བྱུང་ན་ཡང་བླ་མའི་བཀའ་ཡིན་བསམ་པ་ཅིག་གི་ཐོག་ནས་བསྒྲུབས་བསྡད་ཡོང་དུས་ཁོ་གིས་དཀའ་བ་སྤྱད་པ་དེ་གིས་སྡིག་སྒྲིབ་དག་དགོས། ཡིན་གཅིག་མིན་གཅིག་གི་སྔགས་བསགས་བསྡད་དགོས་ཡ་དེ་འདྲ་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྔོན་འགྲོ་ཟེར་ཡ་གི་སྐད་ཆ་དེ་སྡིག་སྒྲིབ་དག་པའི་གི་རྒྱུ། སོ་སོ་གི་སྡིག་སྒྲིབ་དག་པའི་རྒྱུ་ལ་གཙོ་བོ་བླ་མའི་རྣལ་འབྱོར་ཉམས་ལེན་བྱས་ནས་འགྲོ་བ་ཡིན་ན་ཡང་འགྲིག་གི་ཡོད་རེད། ང་ལ་ཡང་ངེད་ཀྱི་འདི་ག་རེ་ཟ། ཅིག་གི་མཉམ་མེད་བཀའ་བརྒྱུད་ཀྱི་ཕྱག་ཆེན་ཞུ་དུས་སྔོན་འགྲོ་བཏང་དགོས་རེད་བ། ཨ་ནི་ང་ལ་ཡང་བླ་མས་ཀྱིས་ཁྱེད་འབུམ་ལྔ་བཏང་དགོས་མ་རེད་གསུང་གི་འདུག་ཁྲི་ལྔ་བཏང་བཞག་ན་འགྲིག་གི་རེད་གསུང་གི་འདུག་ཁྱེད་བས་བླ་མ་སྤྱན་རས་གཟིགས་ཀྱི་བཀའ་དགོངས་སྒྲུབ་དགོས་ཡོད་ནས་དཀའ་ལས་རྒྱག་གི་ཡོད་པ་ཡིན་ཙང་ད་ག་རང་གིས་ཁྱེད་རང་སྔོན་འགྲོ་གོ་ཆོད་འགྲོ་གི་ཡོད་རེད། ང་ཚོ་ནང་བཞིན་འབུམ་ལྔ་དང་དེ་འདྲ་བཏང་དགོས་མ་རེད་གསུང་གི་འདུག་ང་ལ་དེ་འདྲ་གསུངས་བྱུང་། འདུག་བྱས་ནས་དམིགས་བསལ་གནང་རྗེས་ངས་ད་ག་རང་བྱས་འདུག་ཞུས་པ་ཡིན། གཞུག་གུ་བླ་མ་སྤྱན་རས་གཟིགས་རང་ཨ་ནི་ཅིག་གིས་ད་མཇལ་ཁ་ཅིག་སྐབས་ལ་ཡང་ཨ་ནི་འདུག་བཀའ་མོལ་ཞུས་པ་ཡིན། ད་སྔོན་འགྲོ་བཏང་ཡ་དང་དེ་ཚོ་སྤྱིར་བཏང་ནས་སྔགས་གྲངས་ཀ་བརྒྱབ་སྔགས་བསགས་དེ་འདྲ་བྱས་ཏེ་བསོད་ནམས་བསགས་ཡ་དང་སྡིག་སྒྲིབ་དག་ཡ་ལ་ཕན་དང་ཕན་གྱི་རེད། ཡིན་ནའི་སྔོན་འགྲོ་བཏང་ཡ་གི་རྒྱུ་མཚན་ག་རེ་རེད་ལབ་ན་རྟོགས་པ་རྒྱུད་ལ་སྐྱེ་ཡ་དང་ཨ་ནི་ཅིག་གིས་བླ་མ་དང་ཡི་དམ་ཉེ་རུ་བཏང་ཡ་རེད་བ། བླ་མ་རང་གི་བཀའ་དེ་བསྒྲུབས་ན་བླ་མ་ཉེ་རུ་ཕྱིན་ཚར་རེད་བ། བྱས་ཙང་གཙོ་བོ་དེ་བླ་མའི་བཀའ་དེ་བསྒྲུབས་པ་ཡིན་ན་འགྲིག་གི་ཡོད་རེད་ཟེར། འོ་དེ་འདྲའི་བཀའ་གནང་སོང་། བྱས་ཙང་དེ་འདྲ་ཡིན་ཙང་ད་ངས་བླ་མའི་བཀའ་བསྒྲུབས་ནས་ད་གང་ལྟར་ག་བ་ག་ས་ལ་ཕྱིན་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་དང་ལེན་བྱས། འོ་འདུག་སེ་ཅིག་ཞུ་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ངས་འདི་ཅིག་ཞུ་སྙིང་འདོད་སོང་ཨ། གང་ལྟར། སྡིག་སྒྲིབ་དག་ཡ་ཐབས་ལམ་དེ་ག་རེ་ཟབ་པ་འདུག་སོ་སོ་གིས་བལྟས། གང་ལྟར་སྡིག་སྒྲིབ་དེ་དག་དགོས་རེད་གཙོ་བོ། སྡིག་སྒྲིབ་དེ་ཤུགས་ཆེན་པོ་ག་ཚོད་དག་ཐུབ་ན་རྟོགས་པ་སྐྱེ་ཡ་དེ་མགྱོགས་ཀྱི་ཡོད་རེད། འདི་སྡོམ་རྒྱག་གི་ཡོད་ད་མཁྱེན་སོང་ཨ། འོ་དེ་རེད། སྡིག་སྒྲིབ་ཇི་ཙམ་དག་འདོད་ཆེ་བ་དེ་ཙམ་གྱིས་ས་ལམ་གྱི་རྟོགས་པ་རང་རྒྱུད་ལ་སྐྱེ་བ་མྱུར་དུ་འགྲོ། དེས་ན་སངས་རྒྱས་པ་ལ་དེ་ཙམ་ཇེ་མགྱོགས་སུ་སོང་བ་ཡིན་པས་བྱས་ཙང་། སྡིག་སྒྲིབ་ག་ཚོད་མང་ང་དག་ན་སངས་རྒྱས་དེ་མྱུར་རུ་མྱུར་རུ་འགྲོ་གི་འདུག་བ། དེ་ན་སངས་རྒྱས་པ་ལ་དེ་ཙམ་བྱེད་དགོས་གསུང་བ་ཡིན་པས། འདི་བས་དགའ་ཚོར་ཆེ་ཐབས་དང་འདི་བས་ཁྱད་ཆེ་བ་ཞེས་བླ་མ་ཐུགས་རྗེ་ཅན་གྱིས་ཐབས་མཁས་པས་སྡིག་སྒྲིབ་བཙན་ཐབས་སུ་སྦྱོང་རྒྱུ་འདི་འདྲ་ངོ་མཚར་རེ་ཆེའོ་སྙམ་དུ་ཡང་ཡང་བསམ། ཡ། པེན་སིལ་གྱིས་རྟགས་སྐྱོན། ད་རེས་བདག་གི་ན་ཚ་དང་ཟུག་གཟེར་འདི་ཡི་སྟེང་དུ། ད་སྡོམ་རྒྱག་གི་འདུག་བ། ད་ང་རང་གི་ན་ཚ་དང་ཟུག་གཟེར་མང་པོ་ཅིག་རྒྱག་གི་འདུག་ད་དེ་ཡི་སྟེང་དུ། རང་ཚེ་རབས་ཐོག་མེད་ནས་ཕ་མ་གྲངས་མེད་པ་བྱས་ཤིང་ཕན་པ་དཔག་ཏུ་མེད་པ་ཐོགས་པའི་ཕ་མ་རིགས་དྲུག་གི་སེམས་ཅན། ལ་ལ་ལ་ན་ཚ་དང་ཟུག་གཟེར་གྱིས་མནར། ལ་ལ་ལ་མེ་ཆུ་དུག་མཚོན་གཅན་གཟན་གཡང་ས་དགྲ་གདོན་སོགས་ཀྱི་འཇིགས་པས་མནར། ལ་ལ་དབུལ་ཕོངས་བཀྲེས་སྐོམ་སོགས་ཀྱིས་མནར། ལ་ལ་དམྱལ་བ་ཚ་དམྱལ་དང་གྲང་དམྱལ་གྱི་ནང་དུ་ཚ་གྲང་གི་སྡུག་བསྔལ་མི་བཟོད་པས་མནར། ལ་ལ་ཡི་དྭགས་སུ་བཀྲེས་སྐོམ་གྱི་སྡུག་བསྔལ་བཟོད་དཀའ་བས་མནར། ལ་ལ་དུད་འགྲོའི་གནས་སུ་བླུན་རྨོངས་བཀོལ་སྤྱོད་སྡིག་སྡུག་གཅིག་ལ་གཅིག་ཟ་བ་སོགས་ཀྱིས་མནར་ནས་ཡོད། ང་ཡི་དྲིན་ཅན་གྱི་མ་རྒན་རྣམས་འཁོར་བའི་གནས་སྐབས་སུ་སྡུག་བསྔལ་རྣམ་པ་སྣ་ཚོགས་ཀྱིས་མནར་ནས་ཉམས་མི་དགའ་བ། མྱ་ངན་གྱི་སྨྲེ་སྔགས་འདོན་བཞིན་དུ་ཡོད་པས་དེ་རྣམས་སྙིང་རེ་རྗེ། ད་ནི་མ་རྒན་དེ་རྣམས་ཀྱི་སྡུག་བསྔལ་ཐམས་ཅད་སྐེ་དཀྲིས་བཞར་བ་བཞིན་དུ་ལྷག་མ་མེད་པ་བདག་གི་ན་ཚ་ཟུག་གཟེར་འདི་ཡི་སྟེང་དུ་སྤུངས་ནས་བདག་གིས་མྱོང་བར་བྱའོ། ད་ལེན་པའི་ཉམས་ལེན་བྱས་སོང་ང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་རང་རང་ལ་སྡུག་བསྔལ་འདི་ཞིག་འདུག་སྡུག་བསྔལ་ཡོང་མཁན་གྱི་རྒྱུ་སྡིག་པ་འདི་འདྲ་འདི་འདྲས་རེད། དེ་ཙང་དེ་འདྲས་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་ཚང་མ་ང་ལ་སྨིན་པར་ཤོག་ངས་ན་ཟུག་འདི་གི་གོ་ཆོད་པར་ཤོག་ཟེར་འདི་དགོངས་པ་བཞེས་སོང་ང་། ཨོ་ད་དེ་རེད། སྙམ་དུ་ཞེ་ཐག་པ་ནས་བསམ་ཞིང་། སྣ་བུག་ནས་རླུང་ཚུར་རྔུབ་པ་དང་མཉམ་དུ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྣམས་རང་གི་ན་བའི་སྡུག་བསྔལ་དེའི་སྟེང་དུ་བྱུང་ཞིང་། སེམས་ཅན་རྣམས་སྡུག་བསྔལ་ཐམས་ཅད་དང་བྲལ་སོང་སྙམ་དུ་དགའ་བའི་འདུན་པ་དྲག་ཏུ་བྱ། འདི་བར་དུ་པེན་སིལ་གྱི་རྟགས་སྐྱོན། རེད་བ། ད་འདི་བར་དུ་ག་རེ་རེད། གཏོང་ལེན་གཉིས་ཀྱི་ནང་ནས་ལེན་པའི་ཉམས་ལེན་བྱས། ད་གཏོང་བའི་ཉམས་ལེན་འདི། ཡང་སེམས་ཅན་རྣམས་སྡུག་བསྔལ་དང་བྲལ་བས་མི་འོང་། སྡུག་བསྔལ་གྱི་རྒྱུ་ཨ་ལས་མ་རེད། ད་གིན་དེ་འབྲས་བུ་སྡུག་བསྔལ་ཚང་མ་ཚུར་ལེན་པའི་ཉམས་ལེན། ད་དེ་ནས་འབྲས་བུ་སྡུག་བསྔལ་གྱི་རྒྱུ་ཨ་ནི་སྡིག་པ་ལེན་ཡ་དེ། ཡང་སེམས་ཅན་རྣམས་སྡུག་བསྔལ་དང་བྲལ་བས་མི་འོང་། སྡུག་བསྔལ་གྱི་རྒྱུ་སྡིག་སྒྲིབ་དང་མ་བྲལ་ན་སླར་ཡང་སྡུག་བསྔལ་གྱི་འཕྲོ་མི་ཆོད་པས། སེམས་ཅན་རྣམས་ཀྱི་སྡིག་སྒྲིབ་བག་ཆགས་དང་བཅས་པ་རྒྱུད་སྟེང་དུ་ཚུར་བླངས་ནས་རླུང་གཅིག་རྔུབ་པ་དང་། སེམས་ཅན་རྣམས་ཀྱི་སྡིག་སྒྲིབ་བག་ཆགས་དང་བཅས་པ་ཚུར་བྱུང་ནས་རང་རྒྱུད་བདག་འཛིན་གྱི་སྟེང་དུ་སྤུངས། སེམས་ཅན་རྣམས་སྡིག་སྒྲིབ་བག་ཆགས་དང་བཅས་པ་དང་བྲལ་སོང་ཨ་རེ་དགའ་སྙམ་དུ་དགའ་བ་སྒོམ་ཟེར། དེ་བར་དུ་ལེན་པའི་ཉམས་ལེན་ཆ་ཚང་ཚར་སོང་། ད་དེ་ནས་དེའི་གཞུག་གུ་དེ་ལ་ད་གཏོང་བའི་ཉམས་ལེན་འགོ་བཙུགས་འདུག་བ། ལེན་པ་གཏོང་ལེན་གཉིས་ཀྱི་ནང་ནས་ལེན་པ་ཚར་ནས་ད་གཏོང་བའི་ཉམས་ལེན། དེ་ནས་ད་ལྟ་རང་ཉིད་དལ་འབྱོར་གྱི་མི་ལུས་ཐོབ། བླ་མ་དང་མཇལ། ཐེག་པ་ཆེན་པོའི་ཆོས་ཟབ་མོ་ཐོབ་པ་སོགས་ཀྱི་དགེ་བ་འདི་ཡིས་མཚོན། ཐོག་མ་མེད་པ་ནས་བསགས་པའི་དགེ་རྩ་གང་ཡོད་པ་དང་། མ་འོངས་པ་ན་བྱེད་འགྱུར་གྱི་དགེ་བ་ཡོད་ཚད་ཐམས་ཅད། ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ལྗོན་ཤིང་བཞིན་དུ། ཇི་ཙམ་སྦྱིན་ཀྱང་ཟད་དུ་མེད་པ་རྒྱ་ཆེ་བ་ཚད་མེད་པ་ཞིག་ཏུ་གྱུར། དེ་ཚོ་ཡང་སྒོམ་སྟངས་དམིགས་བསལ་རེད་དོ། སོ་སོ་གི་དགེ་བ་བསགས་རྒྱུ་ཚང་མ་དཔག་བསམ་གྱི་ཤིང་དང་དེ་འདྲའི་ནང་བཞིན་ཅིག་ཆགས་སོང་བསམ་པ་བྱས། གྱུར། དེ་བཞིན་དུ་རང་རྒྱུད་ལ་སྡུག་བསྔལ་མེད་པའི་བདེ་བ་ཕྲ་མོ་ཙམ་ཡོད་པའང་། དེ་བཞིན་དུ་ཇི་ཙམ་སྦྱིན་ཀྱང་མི་ཟད་པ་རྒྱ་ཆེ་བ་ཚད་མེད་པ་ཞིག་ཏུ་གྱུར། ང་ཚོ་ལ་ཡང་དགེ་བ་ཕྲ་མོ་ཅིག་མ་གཏོགས་མེད་ན་ཡང་དགེ་བ་ཚད་མེད་པ་གྲངས་མེད་པ་དེ་འདྲའི་ཆགས་སོང་བསམ་པ་བྱས་ནས་བསམ་བློ་བཏང་། དེ་ནི་དགེ་བ་དང་བདེ་བ་དེ་དག་ཐམས་ཅད་སྣ་བུག་གི་རླུང་ཕར་འབུད་པ་དང་མཉམ་དུ་སོང་ནས། སེམས་ཅན་རེ་རེ་ཡི་རྒྱུད་ལ་ངེས་འབྱུང་གི་བསམ་པ་ནས་ཐེག་པ་ཆེན་པོའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མན་ཆད་ཀྱི་ས་ལམ་ཡོན་ཏན་རྣམས་ཆ་ཚང་བ་རེ་ཐོབ་ནས་མྱུར་དུ་སངས་རྒྱས་ནུས་པ་ཙམ་དུ་གྱུར་སོང་སྙམ་དུ་དགའ་བའི་འདུན་པ་དྲག་ཏུ་བྱ། འདི་གཏོང་བའི་ཉམས་ལེན་རེད་འདུག་བ། དེ་ལྟར་ཡང་ཡང་བསྒོམས་པས་ཟེར་དུས་ད་གཏོང་ལེན་གཉིས་དེ་ཡང་ཡང་བསྒོམས་པས་ན་ཚ་དང་སྡུག་བསྔལ་ཇེ་ཆེ་རུ་སོང་ན་དམིགས་པ་ལམ་དུ་སོང་བའི་རྟགས་ཡིན་ཟེར་དེ་རེད། སེམས་ཀྱི་ནང་ལོགས་ལ་ན་ཚ་དྲག་ཡ་ཆེད་དུ་ངས་གཏོང་ལེན་སྒོམ་དགོས་ཡོད་དྲན་ན་རང་གཅེས་འཛིན་སླེབས་པ་རེད་བ། ན་ཚ་དྲག་ཡ་མ་ཡིན་པ་སེམས་ཅན་གཞན་ལ་སྡུག་བསྔལ་འདི་འདུག་སེམས་ཅན་གཞན་ལ་བདེ་བ་མི་འདུག་སེམས་ཅན་གཞན་གྱི་སྡུག་བསྔལ་དེ་ང་ལ་བྱུང་ན་ཚ་ཆེ་རུ་འགྲོ་ན་ཡང་འགྲོ། སེམས་ཅན་གཞན་ལ་བདེ་བ་སྦྱིན་གྱི་ཡིན། ང་རང་བས་ཅིག་བདེ་སྐྱིད་མེད་ན་ཡང་མེད་ཟེར་དེ་འདྲས་ཀྱི་བདག་བློས་གཏོང་པ་ཅིག་དགོས་རེད་བ། བདག་བློས་བཏང་པའི་ཐོག་ནས་ཨ་ནི་གཏོང་ལེན་འདི་སྒོམ་དགོས་རེད། ད་དེ་འདྲའི་གཏོང་ལེན་བསྒོམས་ནས་ན་ཚ་དྲག་སྲིད་ཀྱི་རེད་དེ་རེ་བ་རྒྱག་ཡོད་མ་རེད། གལ་ཏེ་ན་ཚ་དེ་མ་དྲག་པ་ཅིག་ད་དུང་ཆེ་རུ་སོང་ན་དགའ་བ་སྒོམ་དགོས་རེད། གང་ཟེར་ན་ད་གིན་གཞན་གྱི་ན་ཚ་ཚང་མ་ཚུར་ལེན་རེད་བ། ཨ་ནི་ཆེ་རུ་སོང་བ་དེ་ཡག་པོ་བྱུང་རེད་བ། དམིགས་ཡུལ་འགྲུབ་པ་རེད་བ། བྱས་ཙང་འདི་ཡིན་དུས་དེ། དེ་ལྟར་ཡང་ཡང་བསྒོམས་ནས་ན་ཚ་དང་སྡུག་བསྔལ་ཇེ་ཆེ་རུ་སོང་ན་དམིགས་པ་ལམ་དུ་སོང་བའི་རྟགས་ཡིན་པས་དགའ་སྤྲོ་དང་བཅས་ཏེ་ཡང་ཡང་ནན་ཏན་བསྒོམ། སྔར་བཞིན་བླ་མའི་བཀའ་དྲིན་དྲན་ནས་གསོལ་བ་བཏབ་ཅེས་དང་། སྤེལ་ཚིག་གི་རྟགས་སྐྱོན་བ། ད་ཡང་སྐབས་རེ་སྐབས་རེ་དེ་འདྲས་སྒོམ་སྒོམ་སྒོམ་ནས་ན་ཚ་དེ་ཆུང་རུ་འགྲོ་ཡ་དེ་འདྲས་ཡོང་སྲིད་པ་རེད། ཡོང་གི་ཡོད་རེད། ད་ན་ཚ་ཆུང་རུ་འགྲོ་དུས་ཙམ་པ་དགའ་དགོས་རེད་པས་སྡུག་དགོས་རེད་པས་ཟེར་ལབ་ན་ད་དེ། ཡང་སྔར་བཞིན་བསྒོམས་པའི་ན་ཚ་རྣམས་ཇེ་ཆུང་ཇེ་ཆུང་དུ་སོང་ན། ཇི་ལྟར་བླ་མའི་བཀའ་དྲིན་དྲན་ནས་གཏོང་ལེན་བསྒོམས་པ་དེ་ཡིས་ན་ཚ་ལ་ཕན་སོང་བསམ་ནས་ཡང་ཡང་སྒོམ་སྤྲོ་བ་ཞིག་འབྱུང་སྟེ། དེ་ནི་བློ་སྦྱོང་ལས། ལྟོ་ལོག་མི་བྱ་ཞེས་གསུངས་པ་ལྟར། བློ་སྦྱོང་ལྟོ་སྤྱོད་ལོག་པ་ལྟ་བུར་སོང་བ་ཡིན་པས། བློ་སྦྱོང་བསྒོམས་པས་ན་ཚ་ཞི་སོང་སྙམ་པ་ལ་དགའ་བའི་བདག་གཅེས་འཛིན་གྱི་རྣམ་རྟོག་ངན་པ་དེ་རྒྱང་གིས་བསྐྱུར་ནས་འདི་ལྟར་བསམ། བྱས་ཙང་ད་དེ་ཡང་བསམ་སྟངས་ལ་ཅི་ལབ་ཀྱི་འདུག་བ། ད་གང་ལྟར། ག་རེ་ཟེར་དགོས་རེད། བློ་སྦྱོང་ལྟོ་ལོག་མི་བྱ་ཟེར་ཅིག་ད་ལྟ་གཤམ་ལ་ཡ་དམ་ཚིག་དང་བསླབ་བྱ་ཁ་ཐུག་ལ་ཐོན་ཡོང་དགོས་པ་རེད། དཔེར་ན་ང་རང་ཚོ་ཞབས་བརྟན་བྱེད་ཡ་དེ་ཟ་ཡ་བཏུང་ཡ་གི་ཆེད་དུ་ཡིན་ཟེར་ཨེ་འདྲས་བསམ་བློ་བཏང་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཀུན་སློང་དེ་ནོར་རོ། དེ་ནང་བཞིན་ད་ལྟ་གཏོང་ལེན་སྒོམ་ཡ་དེ་ཚང་མ་སོ་སོ་ན་ཚ་དྲག་ཡ་གི་ཆེད་དུ་ཡིན་བསམ་ནས་སྒོམ་ན་ཀུན་སློང་ནོར་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ན་ཚ་དྲག་ཡོང་དུས་ཨ་ནི་དགའ་ཡ་འདྲ་པོ་འདི་བྱེད་ཀྱི་ཡོད་མ་རེད་གསུངས་རེད། དེ་བྱས་ན་ཨ་ནི་ཀུན་སློང་དེ་ལ་སྐྱོན་ཡོད་པའི་རྟགས་རེད། ན་ཚ་དྲག་རྒྱག་རོགས་མ་དྲག་རྒྱག་རོགས་གང་ལྟར་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཉུང་རུ་འགྲོ་ན་འགྲིག་གི་འདུག་སེམས་ཅན་གཞན་ལ་བདེ་བ་དེ་མང་རུ་འགྲིག་འདུག་འདི་བསམ་བློ་དགོས་རེད། དེ་ཡིན་དུས་ད་འོག་དེ་དེ་གསུངས་འདུག་བདག་གཅེས་འཛིན་གྱི་རྣམ་རྟོག་ངན་པ་དེ་རྒྱང་གིས་བསྐྱུར་ནས་འདི་ལྟར་བསམ་སྟེ། ད་ལྟ་དེ་ལས་སུ་དང་307་ཐིག་ཕྲེང་གཉིས་པ། བློ་སྦྱོང་ལས། ལེ་ལན་ཐམས་ཅད་གཅིག་ལ་བདའ་གསུངས་འདུག་པ། བདག་གཅེས་འཛིན་གྱི་རྣམ་རྟོག་ངན་པ་འདིས་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡན་ཆོད་དུ་ཟེར། ད་རང་གཅེས་འཛིན་ཟེར་མཁན་འདི་ལ་ག་དུས་ཡིན་ནའི་གཞན་དང་རང་གཉིས་བརྩིས་ཡོང་དུས་གཞན་བསམ་བློ་འཁོར་བ་མ་འཁོར་བ་བྱས། རང་གཅིག་པོ་གཅིག་ལ་བསམ་བློ་འཁོར་ནས་ང་སྐྱིད་པོ་དགོས། ང་བདེ་དགོས། ང་ལ་ན་ཚ་འོང་མི་ཉན་བསམ་ནས། འོང་མི་ཉན་ཟེར་དུས་འོང་ན་འགྲིག་གི་མ་རེད་ཟེར་བ་དང་། འོང་མི་ཉན་བསམ་ནས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་བརྟེན་པའི་བདག་དེ་རང་དབང་བའི་བདག་མ་ཡིན་པ་ལ་བདག་ཏུ་འཁྲུལ་ནས་འདི་བདེ་ཐབས་དང་སྐྱིད་ཐབས་སུ་དགྲ་འདུལ་བ་དང་། སོ་སོ་སྐྱིད་པོ་ཡོང་བའི་དོན་དག་ལ་ཨ་ནི་གཞན་དགྲ་འདུལ་ཡ། དགྲ་འདུལ་བ། གཉེན་སྐྱོང་བ། ནོར་གསོག་པ་སོགས་འཇིག་རྟེན་གྱི་བྱ་བ་སྡིག་ལས་འབའ་ཞིག་བྱས། བདེ་བའི་རྒྱུ་དགེ་བ་ལ་བློ་གཏད་ནས་འགྲོར་མ་བཅུག་དེའི་རྐྱེན་གྱིས་འཁོར་བ་སྡུག་བསྔལ་སྣ་ཚོགས་མྱོང་བ་འདི་ཡིན། དེ་བར་དུ་སྤེལ་ཚིག་གི་རྟགས་སྐྱོན། ད་ད་གིན་ཡ་གི་བསམ་བློ་འདི་འདྲ་བཏང་གི་ཡོད་མ་རེད། བསམ་བློ་འདི་འདྲ་དེ་ག་རེ་བྱས་ནས་བཏང་གི་ཡོད་མ་རེད་ལབ་ན། རང་པའི་གཅིག་གི་གཅེས་འཛིན་གྱི་དབང་དུ་སོང་བ་ཡིན་ན་ད་ལྟ་བར་དུ་འཁོར་བ་སྡུག་བསྔལ་མྱོང་ཡ་དེ་འདི་ནས་བྱུང་བ་རེད་ཟེར་ནས་འདི་གསུངས། ད་འདི་འོག་ལ། ད་འོ་ན་ག་རེ་བསམ་བློ་བཏང་དགོས་རེད་ལབ་ན། ད་རེས་བླ་མའི་བཀའ་དྲིན་གྱིས་ན་ཚ་ལ་བརྟེན་ནས་སྡུག་བསྔལ་གྱི་རྒྱུ་སྡིག་སྒྲིབ་སྦྱོང་ཐབས་ཤིག་རྙེད་པ་ལ་ཡང་འདི་མ་དགའ་ནས། ན་ཚ་འདི་མེད་དགའ་སྙམ་པའི་བློ་ངན་སྐྱེ་བཅུག་པ་འདི་ཡིན། ང་ལ་ན་ཚ་འདི་མ་བྱུང་ན་བསམ་པ་དེ་བློ་ངན་པ་སྐྱེ་བ་རེད། སྐྱེ་བཅུག་པ་འདི་ཡིན། དེ་འདྲའི་གི་བསམ་བློ་བཏང་སྟངས་དང་བྱེད་སྟངས་དེ་འདི་ཡི་བྱེད་ལུགས་ཀྱིས་ང་སྔོན་དུ་འཁོར་བ་ཐོག་མ་མེད་པ་ནས་སྡུག་བསྔལ་ལ་སྦྱར་སྦྱར་བ་དེ་ཡིས་ད་རུང་ཡིད་མ་ཚིམ་ནས། སླར་ཡང་འཁོར་བའི་གནས་སུ་སྡུག་བསྔལ་ཡུན་རིང་ཞིང་བཟོད་དཀའ་བ་ལ་སྦྱར་བསམ་འདུག་ཀྱང་། བྱས་ཙང་རང་གཅེས་འཛིན་འདི་གིས་ད་ལྟ་འདི་འདྲའི་བསམ་བློ་བཏང་སྟངས་ལ་བལྟས་ན་སྐྱེ་བ་ཐོག་མ་མེད་པ་ནས་བསམ་བློ་འདི་འདྲའི་དེ་བཏང་བ་འདི་གིས་ང་འཁོར་བ་ལ་སྦྱར་བཞག་དེ་འདྲ་ཡིན་པ་ཡིན་ཙང་ད་ངས་ཀྱིས་ག་རེ་བྱེད་དགོས་འདུག་ལབ་ན། ད་སྔོན་ཆད་ཁོ་རྒྱལ་སོང་། སྔོན་མ་ཡིན་ན་རང་གཅེས་འཛིན་ཁོ་ཐོབ་པ་རེད། རང་ཁོ་རྒྱལ་སོང་། ཁོ་ཟེར་ཡ་དེ་རང་གཅེས་འཛིན་ཁོ་རྒྱལ་སོང་། རྒྱལ་སོང་བ་དེ་ཡིས། ཁོ་ངན་ལམ་དུ་ཤོར་བ་ཡིན། དཔེ་ཡག་པོ་འདུག་བ། སྐྱེ་བ་སྔོན་མ་སྔོན་གྱི་དུས་སུ་རང་གི་པའི་རང་གཅེས་འཛིན་མཉམ་དུ་མ་འཛིངས་པ་བྱས། རང་གཅེས་འཛིན་ཁོ་རང་ཐོབ་རུ་བཅུག་ཁོ་རང་རྒྱལ་བཅུག་པ་ཡིན་ཙང་རང་གཅེས་འཛིན་དེ་སྐྱག་ལང་ཤོར་བཞག་ཟེར་ད། ཁོ་རྒྱལ་སོང་བ་དེ་ཁོ་ངན་ལམ་དུ་ཤོར་བ་ཡིན། ད་ནི་ངས། ཁོས་ཟེར་དུས་རང་གཅེས་འཛིན་ཁོས་ཅི་བསམ་མི་བྱེད། ད་རང་གཅེས་འཛིན་ཁོ་གིས་ག་རེ་བསམ་པ་དེ་ང་བྱེད་ཀྱི་མེད། ང་ཁོ་གི་གཞན་དབང་ལ་འགྲོ་གི་མེད། ཁོའི་གཡོག་པོ་རྒྱུག་གི་མེད་ཟེར་བ་ད། ད་ནི་ང་ཁོས་ཅི་བསམ་མི་བྱེད། ཁོའི་དབང་དུ་མི་བཏང་། ཁོ་རྒྱལ་དུ་འཇུག་རེ་ཤི། ཁོ་རྒྱལ་དུ་བཅུག་ཁོ་ཐོབ་ཏུ་བཅུག་པ་ཡིན་ན་ནི་ང་ཤི་བ་དེ་ཁྱད་མི་འདུག་ལབ་པ་རེད། ཁོ་རྒྱལ་དུ་འཇུག་རེ་ཤི། དེ་བར་དུ་སྤེན་ཚེ་གི་རྟགས་བརྒྱབ། ད་དེ་འདྲ་ཡིན་ན། རང་གཅེས་འཛིན་འདི་གིས་ག་རེ་བྱེད་ཀྱི་འདུག་རྐྱེན་ངན་པ་ག་རེ་འཕྲད་པ་ཡིན་ན་ཡང་ན་ཚ་ལ་སོགས་ག་རེ་བྱུང་ན་འདི་མ་བྱུང་ན་མ་བྱུང་ན་བསམ་གྱི་ཡོད་རེད་བ། ད་དངོས་གནས་དྲང་གནས་ཀྱི་གཞན་གཅེས་འཛིན་བསམ་བློ་བཏང་མཁན་ཡིན་པ་ཡིན་ན་ན་ཚ་བྱུང་ན་ད་དུང་དགའ་བ་སྒོམ་དགོས་རེད། རྐྱེན་ངན་པ་བྱུང་ན་ད་དུང་དགའ་བ་སྒོམ་དགོས་རེད། དེ་འདྲ་ཡིན་ཙང་ང་རང་གཅེས་འཛིན་ཁོའི་གཞན་དབང་ལ་འགྲོ་གི་མེད། ཁོའི་གཡོག་པོ་རྒྱུག་གི་མེད། ང་ག་རེ་བྱེད་ཀྱི་ཡིན་ཟེར་ན་གཞན་གཅེས་འཛིན་གྱི་ཐོག་ནས་སྡུག་བསྔལ་དང་ལེན་དེ་བྱེད་ཀྱི་ཡིན། ག་རེ་ཟེར་ན་ཇོ་བོ་ཆེན་པོ་གིས་འདི་འདྲའི་གསུངས་བཞག་གསུངས་རེད། ཇོ་བོ་རྗེ་ལྷ་གཅིག་ལ་བླ་མ་གསེར་གླིང་པས། རྐྱེན་ངན་དགེ་བའི་བཤེས་གཉེན་ཡིན། ན་ཚ་སྡིག་སྒྲིབ་ཀྱི་ཕྱགས་ཤིང་ཡིན་གསུངས་གདའ་བ། ད་ལྟ་རང་ཉིད་ན་ཚ་ཇེ་ཆེར་སོང་བ་ལ་མི་དགའ་བ། ན་ཚ་དང་སྡུག་བསྔལ་ཞི་བ་ལ་དགའ་བ་དེ་ཨ་རེ་འཁྲུལ། ད་དེ་འཁྲུལ་བཞག་ལ་རེད། ནམ་རྒྱུན་འཇིག་རྟེན་པ་དེ་ཚོ་གིས་དེ་བསམ་བཏང་གི་རེད། ག་རེ་བསམ་བཏང་གི་རེད། ག་རེ་ཟ། ན་ཚ་དང་སྡུག་བསྔལ་ཞི་སོང་ན་དགའ་ཡ། ན་ཚ་དང་སྡིག་སྒྲིབ་འདི་ཚོ་ཨ་ནི་བས། ག་རེ་ཟ། ན་ཚ་ཆེ་རུ་འགྲོ་ན་མ་དགའ་བ། ན་ཚ་དྲག་སོང་ན་དགའ་བ་ཡོང་གི་རེད། དེ་འཇིག་རྟེན་པའི་བསམ་བློ་ནང་རེད། ད་ང་ཚོ་པའི་གཏོང་ལེན་སྒོམ་མཁན། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་མཁན་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་དེ་མ་རེད། ན་ཚ་ཆེ་རུ་འགྲོ་ན་ད་དུང་དགའ་བ་བྱེད། ན་ཚ་དང་ཁ་བྲལ་སོང་ན་མ་དགའ་བ་བྱེད། ན་ཚ་དྲག་སོང་ལབ་ན་མ་དགའ་བ་བྱེད། ན་ཚ་ན་སོང་ཆེ་རུ་འགྲོ་སོང་ལབ་ན་དགའ་བ་བྱེད་དགོས་རེད་གསུངས་ད། ད་ལྟ་རང་ཉིད་ན་ཚ་ཇེ་ཆེར་སོང་བ་ལ་མི་དགའ་བ། ན་ཚ་དང་སྡུག་བསྔལ་ཞི་བ་ལ་དགའ་བ་དེ་ཨ་རེ་འཁྲུལ། དེ་འཁྲུལ་བཞག་ད་ག་རེ་ག་རེ་བསམ་བཏང་དགོས་རེད། ན་ཚ་སྡིག་སྒྲིབ་ཀྱི་ཕྱགས་ཤིང་ཆེན་པོ་འདི་ཡིས་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཚབས་གང་ཆེ་བ་རྣམས་ཐལ་བ་ཆགས་པ་བཞིན་དུ་བྱས་ནས། བྱས་ཙང་ང་རང་ཚོ་ཁང་པའི་ནང་ལ་ཡ་གད་ཕྱག་ཡག་གི་ཕྱགས་ཤིང་ཟེར་མཁན་འདི་གིས་ཁང་པའི་ནང་ལ་ཐལ་བ་ག་ཚོད་ཡོད་ན་ཡང་ཁོས་མར་ཕྱག་འགྲོ་གི་རེད་བ། དེ་ནང་བཞིན་སོ་སོ་ལ་ན་ཚ་དེ་འདྲའི་ཅིག་བྱུང་སོང་ན་དེ་ཕྱགས་མ་ནང་བཞིན་རེད། ན་ཚ་དེ་གིས་ག་རེ་ཆགས་ཀྱི་རེད་པས་ལབ་ན། སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཚང་མ། སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཀྱི་ཐལ་བ་དེ་ཚོ་ཚང་མ་མར་ཆག་འགྲོ་གི་རེད་ཅེས་ནས་དགའ་བ་སྒོམ་དགོས་རེད་གསུངས་རེད། ན་ཚ་སྡིག་སྒྲིབ་ཀྱི་ཕྱགས་ཤིང་ཡིན་ཟེར་དེ་རེད་ད། ན་ཚ་སྡིག་སྒྲིབ་ཀྱི་ཕྱགས་ཤིང་ཆེན་པོ་འདི་ཡིས་ཚེ་བ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཚབས་གང་ཆེ་བ་རྣམས་ཐལ་བ་ཆགས་པ་བཞིན་དུ་བྱས་ནས། རང་རྒྱུད་ལ་ས་དང་ལམ་གྱི་ཡོན་ཏན་རྣམས་མྱུར་དུ་སྐྱེ་བར་བྱེད་པའི་བདག་རྐྱེན་བླ་ན་མེད་པ་བྱས་པས་འདི་དང་མ་བྲལ་བར་གྱུར་ཅིག་ཅེས་སྨོན་ལམ་འདེབས་དགོས་པ་ཡིན་གྱི་ཟེར་འདུག་བ། ན་ཚ་དང་ཁ་མ་བྲལ་བར་ཤོག་ཟེར་སྨོན་ལམ་རྒྱག་དགོས་རེད། དེ་མ་གཏོགས། འདི་དང་བྲལ་ན་སྡིག་སྒྲིབ་མི་གཙང་བའི་ཐལ་བ་རྣམས་རང་རྒྱུད་ལ་ལུས་ནས། དཔེར་ན་ཁང་པ་གཅིག་ནང་ལ་ཡང་ཕྱགས་མ་མེད་ན་ཐལ་བ་ལྷག་གི་རེད་བ། དེ་ནང་བཞིན་སོ་སོ་ལ་ཡང་ན་ཚ་མེད་ན་སྡིག་སྒྲིབ་དེ་ལྷག་བསྡད་ཀྱི་རེད་ལབ་པ་རེད། འདི་དང་བྲལ་ན་སྡིག་སྒྲིབ་མི་གཙང་བའི་ཐལ་བ་རྣམས་རང་རྒྱུད་ལ་ལུས་ནས། ལུས་ནས་ཟེར་དུས་ལྷག་ནས། ས་ལམ་གྱི་ཡོན་ཏན་རྣམས་རང་རྒྱུད་ལ་སྐྱེ་རུ་མི་བཏུབ་པ་ཡིན་པས་དེ་ལ་དགའ་ཚོར་ཅི་ཞིག་ཡོད། ཡ་སྤེན་ཚེ་གི་རྟགས་ཀྱི། ད་དངོས་གནས་དྲང་གནས་ཀྱི་ད་ཆོས་གཤའ་མ་ཐེག་པ་ཆེན་པོའི་ཆོས་བདག་པས་གཞན་གཅེས་པ་ཟེར་གྱི་སྒོམ་མཁན་ཅིག་ཡིན་ན་དེ་ཚོ་གྲས་དེ་གོམས་དགོས་འདུག་བ། དཀའ་ལས་རྒྱག་ཡ་དེ་སྡུག་བསྔལ་དང་ལེན་བྱེད་ཡ་དེ་གོམས་དགོས་འདུག་བ། རེད་བ། དགའ་ཚོར་ཅི་ཞིག་ཡོད་དེ་འགྲིག་སོང་། དེ་བས་ད་རུང་ན་ཚ་འདི་ཇེ་ཆེར་སྲན་མི་བཟོད་པ་ཙམ་དུ་འགྱུར་བ་བླ་མ་རིན་པོ་ཆེས་བྱིན་གྱིས་བརླབ་ཏུ་གསོལ། དེ་འདྲ་ཡག་པོ་འདུག་བ། ད་དུང་ན་ཚ་འདི་དཔེ་ཆེ་རུ་ཕྱིན་ནས་སྲན་མི་ཐུབ་པ་ཟེར་དུས་བཟོད་སྒོམ་བྱེད་མ་ཐུབ་པ། བཟོད་སྒོམ་བྱེད་མ་ཐུབ་པ་ཨེ་འདྲས་ཆགས་པ་ཤོག་ལ་རེད། རེད་སོང་བ། ག་ས། ས་ལམ་གྱི་ཡོན་ཏན་རྣམས་མྱུར་དུ་རྒྱུད་ལ་སྐྱེས་ནས། ན་ཚ་སྡིག་སྒྲིབ་ཀྱི་ཕྱག་བཞེས་རིན་པོ་ཆེ་བདག་རྒྱུད་འདིར་མྱུར་དུ་འཆར། མྱུར་དུ་རྒྱུད་ལ་སྐྱེས་ནས་མྱུར་དུ་མ་རེད། དེ་བས་ན་དེ་བས་ད་གིན་གང་འདིར་མ་པེན་སིལ་གྱི་རྟགས་རྒྱག་འདིར་མ། དེ་བས་ད་རུང་ན་ཚ་འདི་ཇེ་ཆེ་ཇེ་ཆེར་བསྲན་མི་བཟོད་པ་ཙམ་དུ་ཟེར་དུས་བཟོད་པ་སྒོམ་མི་ཐུབ་པ་ཙམ་དུ་འགྱུར་བ། བླ་མ་རིན་པོ་ཆེས་བྱིན་གྱིས་བརླབ་ཏུ་གསོལ། ན་ཚ་སྡིག་སྒྲིབ་ཀྱི་ཕྱག་བཞེས་རིན་པོ་ཆེ་འདི་ཡིས་ད་དཔེ་རེད་བ། ན་ཚ་འདི་སྡིག་སྒྲིབ་ཀྱི་ཕྱག་བཞེས་རེད། སྡིག་སྒྲིབ་ཀྱི་ཕྱག་བཞེས་དེ་སྡིག་སྒྲིབ་ཡོད་མཁན་གྱི་མི་གཅིག་ལ་རིན་པོ་ཆེ་ནང་བཞིན་ཆགས་ཡོད་རེད། དེ་འདྲ་ཡིན་ཙང་ན་ཚ་སྡིག་སྒྲིབ་ཀྱི་ཕྱག་བཞེས་རིན་པོ་ཆེ་འདི་ཡིས་གསུངས་རེད། སྐྱབས་སུ་མཆི། ཚིག་བེད་སྤྱོད་བཏང་ན་དགོས་ར་ཞེས་འདུག་བ། བདག་རྒྱུད་ཀྱི་སྡིག་སྒྲིབ་རྣམས་མྱུར་དུ་ཕྱགས་ནས། ས་དང་ལམ་གྱི་ཡོན་ཏན་རྣམས་མྱུར་དུ་རྒྱུད་ལ་སྐྱེས་ནས། མྱུར་དུ་ཕ་མ་སེམས་ཅན་གྱི་དོན་དུ་སངས་རྒྱས་པར་ཤོག། དེ་ལྟར་འགྱུར་བར་བླ་མས་བྱིན་གྱིས་བརླབ་ཏུ་གསོལ་ཞེས་སྙིང་ཐག་པ་ནས་གསོལ་བ་ཡང་ཡང་བཏབ། ཡ་འདི་པེན་སིལ་གྱི་རྟགས་ཅིག་བསྐྱོན། འོ་ད་དེ་རེད། དེ་ལྟར་ད་དེ་འདྲའི་བྱས་ནས་གསོལ་བ་བཏབ་དགོས་རེད་ལ་རེད། ད་གསོལ་བ་བཏབ་ནས་ད་དུང་ན་ཚ་ཆེ་རུ་འགྲོ་ན་དཔེ་ཡག་པོ་བྱུང་རེད། དེ་འདྲའི་གསོལ་བ་བཏབ་ནས་ན་ཚ་ཆེ་རུ་མ་འགྲོ་ན་ག་རེ་བྱེད་ག་ཟེར་ན་ད་དེ་འདྲ་མ། དེ་ལྟར་གསོལ་བ་བཏབ་པས་ཀྱང་ན་ཚ་ཆེ་རུ་མ་འགྲོ་བ་བྱས་ན་ཚ་དྲག་སོང་ན་ལ་རེད། ན་ཚ་ཞི་ནས་ཇེ་ཆེ་རུ་འགྲོ་མ་ཐུབ་ན། ན་ཚ་ཆེན་པོ་ཆགས་མ་ཐུབ་ན། འདི་ལྟར་བསམ་སྟེ། བླ་མ་ལ་ཡན་ལག་བདུན་པ་ཕུལ་ཟེར་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཞེས་སོགས་ཕུལ་ཏེ། བླ་མ་རིན་པོ་ཆེ་བདག་འདྲ་བའི་བསོད་ནམས་དམན་པ་ཞིག་ཡོད་གདའ་བ་ཐུགས་རྗེས་གཟིགས་སུ་གསོལ། དཔེ་རེད་པ། ད་བསམ་བློ་བཏང་དང་། ང་དཔེ་ན་ཚ་དེ་ནས་ཅིག་གི་དྲག་འགྲོ་ཡ་དང་ན་ཚ་དྲག་ན་ཚ་ཆེ་རུ་མ་འགྲོ་བ་ན་ཚ་དྲག་ཡ་དེ་ང་བསོད་ནམས་དམན་པ་རེད་ཤག་ཟེར་ད། བསོད་ནམས་དམན་པ་ཞིག་ཡོད་གདའ་བ་ཐུགས་རྗེས་གཟིགས་སུ་གསོལ། བདག་གིས་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་དུ་སྡིག་པའི་ལས་ངན་ཚབས་ཆེན་པོ། ཕྱི་མ་སྡུག་བསྔལ་བཟོད་དཀའ་བའི་རྒྱུ་མང་དུ་བསགས་པ་རྣམས་གཏན་ནས་སྦྱོང་མ་ཐུབ་པ་རང་རྒྱུད་ལ་རོ་ངན་ལུས་ནས་ཡོད་པ། ད་རེས་བླ་མའི་འཕྲིན་ལས་ཀྱིས་ན་ཚ་དང་ཟུག་གཟེར་ཆེན་པོ་གློ་བུར་དུ་བྱུང་བ་ལ་ཨ་རེ་དགའ། པེན་སིལ་ཅིག་རྟགས་བསྐྱོན། ཐོག་མེད་ནས་སྡིག་སྒྲིབ་སྦྱོང་མ་ཐུབ་ལུས་པ་རྣམས་བླ་མའི་ཐབས་མཁས་ཀྱི་མཛད་པས་བཙན་ཐབས་སུ་སྦྱོང་བ་འདི་ངོ་མཚར་རེ་ཆེ་བསམ་ནས་ཡོད་དུས། ཡང་ན་ཚ་སྡིག་སྒྲིབ་ཀྱི་ཕྱག་བཞེས་ཆེན་པོ་འདི་ཇེ་ཆུང་ལ་སོང་ནས། ན་ཚ་འདི་ཆུང་རུ་འགྲོ་སོང་། དངོས་གནས་བྱས་ན་ན་ཚ་འདི་ག་ཚོད་ཡར་ཆེ་རུ་འགྲོ་ན་ང་གི་དམིགས་ཡུལ་འགྲུབ་པ་ཡོད། ན་ཚ་ཆེ་རུ་འགྲོ་བ་དེ་གིས་ངའི་དམིགས་ཡུལ་དེ་འགྲུབ་མ་སོང་། ན་ཚ་ཆུང་དུ་འགྲོ་སོང་ཟེར་ལ་ད། ཇེ་ཆུང་ལ་སོང་ནས་བདག་རྒྱུད་ཀྱི་སྡིག་སྒྲིབ་རྣམས་ད་ཡང་སྦྱང་མི་ཐུབ་པ་ལུས་འགྲོ་བ་ལགས་ན་ད་ཅི་ཙུག་བྱེད། ད་ག་རེ་བྱེད་དགོས་རེད་པས་ལ་ད། ན་ཚ་ཆེ་རུ་འགྲོ་ན་ཨ་ནི་སྡིག་སྒྲིབ་ཤུགས་ཆེན་པོ་དག་ཐུབ་ཡ་རེ་བ་ཡོད་དེ། ན་ཚ་ཆེ་རུ་མ་འགྲོ་བ་བྱས་ན་ཚ་དྲག་འགྲོ་གི་འདུག་ད་ང་སྡིག་སྒྲིབ་དག་ས་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ད། འོན་ཀྱང་ད་བསམ་བློ་བཏང་སྟངས་གཞན་དག་ཅིག་འོན་ཀྱང་བླ་མ་ཐུགས་རྗེ་ཅན་གྱིས་བདག་རེ་ཞིག་ན་ཚ་ལ་བརྟེན་ནས་སྡིག་སྒྲིབ་སྦྱང་བ་སྐབས་སུ་མ་བབ་པ། ནད་སོས་ནས་ཟེར་ཏེ་ན་ཚ་དྲག་ནས་སྡིག་སྒྲིབ་སྦྱོང་ཐབས་རེ་ཡོད་པ་སྲིད་ནའང་བླ་མས་མཁྱེན། གལ་ཏེ་ང་ན་ཚ་དཔེ་ཆེ་རུ་མ་འགྲོ་བ་ན་ཚ་དྲག་པ་འདི་འདྲས་ཅིག་བྱུང་པ་ཡིན་ན་ཡང་། ཡང་སྡིག་སྒྲིབ་དག་ཡག་གི་ཐབས་ལམ་གཞན་ཞིག་ན་ཚ་འདི་མྱོང་མ་དགོས་པའི་ཐོག་ནས་སྡིག་སྒྲིབ་དག་ཡག་གི་ཐབས་ལམ་གཞན་ཞིག་གལ་ཏེ་ཡོད་ན། ད་བླ་མ་ཁྱེད་རང་གིས་མཁྱེན་གྱི་རེད་བ་གསུངས་རེད་ད། སྲིད་ནའང་བླ་མས་མཁྱེན། དེ་བར་དུ་པེན་སིལ་གྱི་རྟགས་བསྐྱོན། ད་དེ་ནས་མདོར་ན་ཚེ་འདི་ནས་སངས་རྒྱས་ཀྱི་བར་དུ་རེ་ས་བླ་མ་ལས་གཞན་ན་མེད་དོ། ད་བླ་མའི་རྣལ་འབྱོར་ངོ་མ་འདི་རེད་བ། ད་ཚེ་འདི་ནས་བཟུང་ནས་སངས་མ་རྒྱས་ཀྱི་བར་དུ་ཤི་གསོན་བསྡད་འདུག་ག་རེ་བྱུང་ན་ཡང་རེ་བ་རྒྱབ་ས་སྐྱབས་གནས་བཅོལ་ས་ཁྱེད་རང་རང་ཡིན་ཟེར་རེད་ད། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་གསུངས་པ་ནང་བཞིན། འོ་ད་བླ་མ་ལས་གཞན་ན་མེད་དོ། བདག་གིས་ད་དེ་སླེབས་སོང་ད་ཤོག་གྲངས་310་ཐིག་ཕྲེང་དང་པོ། བདག་གིས་ཚོགས་གཉིས་མྱུར་དུ་རྫོགས་ཐབས་དང་སྒྲིབ་གཉིས་མྱུར་དུ་སྦྱང་ཐབས་ཅི་དགོས་ཀྱང་བླ་མས་མཁྱེན། བླ་མས་མཁྱེན། ཕྱིན་ཆད་ཀྱང་ན་ཚ་དང་སྡུག་བསྔལ་སོགས་རྐྱེན་ངན་པ། ད་མ་འོངས་པ་ལ་ཡང་ང་ལ་ཡང་ཨ་ནི་ཅིག་གི་ན་ཚ་དང་སྡུག་བསྔལ་འདི་ཚོ་རྐྱེན་ངན་པ་དེ་འདྲས་འཕྲད་ཀྱི་རེད། རྐྱེན་ངན་པ་འཕྲད་སྟངས་དེ་ཡང་ཧ་ཅང་གི་ཚབས་ཆེན་པོ། གནམ་རྡིབ་པ་འདྲ་བ་ཟེར་ད། གནམ་རྡིབ་ན་ད་དཔེ་གསར་པ་རེད་བ། ཚང་མ་བལ་ཅིག་གིས་ཤི་འགྲོ་ཡ་ཆགས་ཀྱི་ཡོད་རེད། ཨོ་དེ་འདྲའི་ནང་བཞིན་ན་ཚ་དཔེ་རྐྱེན་ངན་པ་སྡུག་བསྔལ་ཤུགས་ཆེན་པོ་དེ་འདྲ་བྱུང་ན་ལ་རེད། རྐྱེན་ངན་པ་གནམ་རྡིབ་པ་འདྲ་བ་རེ་བྱུང་བ་ཡིན་ན་ཡང་དེ་ཡིས་ཚོགས་གཉིས་མྱུར་དུ་རྫོགས་ཐབས་དང་སྒྲིབ་གཉིས་མྱུར་དུ་སྦྱོང་ཐབས་ཟབ་མོ་བླ་མ་ཐུགས་རྗེ་ཅན་གྱིས་བདག་ལ་བཀའ་དྲིན་མཛད་དུ་གསོལ་ཞེས་གསོལ་བ་ཡང་ཡང་བཏབ། དཔེ་ཡག་པོ་འདུག་བ། རེད་བ། བླ་མ་འདི་རེད། གསོལ་བ་ཡང་ཡང་བཏབ། འདི་བར་དུ་གསོལ་བ་བཏབ་པའི་བྱས། ད་གསོལ་བ་བཏབ་ཚར་བའི་གཞུག་གུ་དེ་ཨ་ནི་ཚོགས་ཞིང་གི་བླ་མ་དེ་བསྡུ་དགོས་རེད་བ། བླ་མ་དགྱེས་བཞིན་བྱས་ནས་ད་ཕ་གི་ཡང་ད་ང་རང་ཚོ་ཐུན་དྲུག་ནང་ལ་ཡོད་པ་ནང་བཞིན་བྱས། ཨ་ནི་བླ་མ་དེ་ཚུར་ཕེབས། ཨ་ནི་རང་གི་སྤྱི་གཙུག་སྒང་ལ་བསྡད། ཚངས་བུག་ཟེར་དུས་ད་དེ་ལ་ཡང་རྩ་དབུ་མ་འདུག་བྱས་ནས་ད་དེ་ཨི་ཁུང་ཅིག་ཡོད་རེད་བ། འོ་དེ་ནས་མར་བྱས་ནས་ཚངས་བུག་ནས་མར་བྱོན། སྙིང་ག་གྱེན་དུ་ཕྱོགས་པ་པདྨ་འདབ་མ་བརྒྱད་པའི་དབུས་སུ་འོད་སྒོར་རེ་བཞུགས་པ་མོས། དེ་ནས་བླ་མ་མར་ཕེབས་ནས། བླ་མ་འོད་ཀྱི་རང་བཞིན་མར་ཕེབས། ཨ་ནི་རང་གི་སྙིང་རྩ་འདབ་བརྒྱད་ཡོད་རེད་བ། འོ་དེ་པདྨ་འདབ་མ་བརྒྱད་ནང་བཞིན་བྱས་ནས་ཁ་ཕྱེ། དེ་ནང་ལ་ཡང་བཞུགས་ཡོད་བསམ་པ་བྱས། འོད་སྒོར་རེ་བཞུགས་པར་མོས། དེའི་གཞུག་གུ་ལ་ཨ་ནི་དགེ་བ་བསྔོ་དགོས་ཡ་དེ་ཚོ་ཚང་མ་བསྔོས་སོང་། དགེ་བ་བསྔོ། དེ་བར་དུ་སྤེན་ཚེ་གི་རྟགས་བསྐྱོན་ཡ། འོ་ད་འདི་ཡན་ཆད་བླ་མའི་རྣལ་འབྱོར་ལ་བརྟེན་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་མན་ངག་ཉམས་ལེན་བྱེད་སྟངས་དེ་བྱས། ད་དེ་འདྲའི་གི་ཉམས་ལེན་འདི་བྱེད་ཡ་འདི། ཨ་ནི་ན་ཚ་སླེབས་སླེབས་བར་དུ་སྒུག་བསྡད་དགོས་རེད་པས། ག་དུས་ནས་བྱེད་དགོས་རེད་པས་ཟེར་ནས་ལབ་པ་ཡིན་ན་ད་དེ་བ་དེ། དེ་ཡང་ད་ལྟ་རང་ཉིད་ལ་ན་ཚ་དྲག་པོ་མ་བྱུང་གོང་ནས་སྦྱོང་དགོས་པ་ཡིན། བླ་མའི་རྣལ་འབྱོར་གྱི་ཉམས་ལེན། བླ་མའི་རྣལ་འབྱོར་ལ་བརྟེན་ནས་རྐྱེན་ངན་ལམ་ཁྱེར་གྱི་ཉམས་ལེན་དེ་ད་ལྟ་དངོས་སུ་ན་ཚ་མ་བྱུང་གོང་ནས་ད་ལྟ་ནས་གྲ་སྒྲིག་བྱས་ནས་སྒོམ་བརྒྱབ་བསྡད་དགོས་རེད། དེ་སྒོམ་ན་གོམས་འགྲོ་གི་རེད་བ། དེ་གོམས་སོང་ན་གཞུག་མ་ན་ཚ་ན་དུས་ཏག་ཏག་སྒོམ་ཐུབ་ཀྱི་རེད་གསུངས་པ་རེད། ཡག་པོ་འདུག་བ། མ་བྱུང་གོང་ནས་སྦྱོང་དགོས་པ་ཡིན། དེ་མ་སྦྱོང་ན་ན་ཚ་དྲག་པོས་བཅར་གྱིས་ཟིན་དུས་དྲན་དཀའ། ད་ལྟ་རང་ཉིད་མགོ་བོ་ཅུང་ཟད་ན་བ་ལྟ་བུའི་མི་བདེ་བ་ཕྲན་བུ་རེ་བྱུང་དུས་ནས་དྲག་ཏུ་བསྒོམས་ནས་བྱང་དུ་བཅུག་དགོས་པ་ཡིན། ད་དཔེ་ཟེར་ཐག་རྒྱག་ད་མགོ་འདྲ་པོ་དེ་འདྲས་ན། མིག་འདྲ་པོ་དེ་འདྲས་ན། སོ་འདྲ་པོ་དེ་འདྲས་ན་དུས་ནས་སྒོམ་གྱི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 ་བྱེད་དགོས་རེད་ལབ་པ་རེད། མགོ་ན་བ་དང་མ་ལིས་བཏང་ཟིན་གྱི་འདྲ་པོ་དེ་འདྲས། སོ་ན་བ་དང་དེ་ཅི་ཅི་བདེ་བ་ཅིག་ཁྱེར་ཡ་མི་འདོད་ཟེར་འདྲ་པོ། ང་ཚོ་གཅིག་ན་བ་དང་དྲག་ཡག་ཁོ་རང་རྩིས་རྒྱག་ནས་སྨན་ཁྱེར་ཤོག་ལབ་ཀྱི་རོགས། གྲོད་ཁོག་ན་བ་དང་སྨན་ཟ་ཅི་ཅག་སྒོམ་རྒྱབ་ལབ་ཡ་དེ་ཅི་ཡ། ན་བ་དང་ངོ་ཅན་ད་སྒོམ་ལབ་དགོས་རོགས། འདི་ལབ་རོགས་བྱེད་དགོས་པ། སྨན་ཁྱེར་ཤོག་གཉིས་དགོས་གསུམ་དགོས་ཤོག་རྐྱང་རྐྱང་། འདི་ལ་ནི་བློ་སྦྱོང་ཉམས་ལེན་སྡིག་པ་དེ་དག་བཅས་མེད་པའི་རྟགས་རེད་དོ། ད་ད་དུང་ན་ཚ་ཆེར་འགྲོ་ན་རླུང་ལངས་ཚར་རེད། ད་དེ་ནས་ན་ཚ་དེ་སུས་བཏང་བཞག་ཟེར། དངོས་གནས་སོ་སོའི་ལས་ཀྱི་རེད་དེ། རྐྱེན་འདྲ་བོ་ཅིག་བདེ་བ་གདོན་འདྲེ་དེ་གི་ཅིག་ལས་ལབ་ན་ད་ཚར་རེད། དེ་ནས་ཡིན་ན་ཆ་གསུམ་གཏོར་མ་བཏང་རིན་རེད། དེ་ནི་བླ་མ་ཏོག་ཙམ་སྔགས་པ་དྲག་ག་འདྲ་ཅིག་ཡོད་རེད་ན། དེ་ནི་བླ་མ་འདི་ལ་འོ་ད་གཏོར་རྒྱག་རྒྱག་དགོས་འདུག་ཟེར་ནས་ཀྱང་ཁོ་གས་རྒྱག་ག་བྱེད་དགོས་རོགས། ཨ་ཡ། རྗེ་བཙུན་མི་ལའི་གི་རྣམ་ཐར་ནང་ལ་ཡོད་པ། ཞེ་པོ་ཅིག་ན་ནི་ཡབ་རེ་ག་རེ་ཅིག་མར་ཡར་སོ་རེ་ཅིག་ཞེ་པོ་ག་ན་ཅིག་ཡོང་དུས། དེ་ནས་ཡིན་ན་སྔགས་པ་ག་རེ་ཅིག་ཟེར་མཁན་ཅིག་སྐད་གྲགས་ཆེན་པོ་ཞིག་འདུག་པ། འདི་དེ་འདྲས་བྱོས། སྔགས་པ་ཁོ་རང་འུར་འུར་ར་ཅིག་ལངས་བྱས། བྱ་དེ་ཚོ་ལྟོགས་རེ་བཞག་ཚེ་དེ་དེ་སྔགས་པ་གར་ས་ཁོ་རང་མེད་ཅི་ད་ང་ཡོང་གི་ཡོད་དོ། གདོན་འདྲེ་ཁྱོད་ཚོ་གྲོས་རྩིས་བྱེད་ཟེར་ཟེར་ག་རེ་བྱས། འདི་སྔགས་པ་འདི་ལ་བློ་སྦྱོང་དང་མེད་ཐག་ཆོད་རེད་ཤག་ཁོ་ལ་ཏོག་ཙམ་སྔགས་པའི་ནུས་པ་ར་དེ་སྟོན་ཡ་ཡོད་ཀྱི་རེད་བ། ཨ་ཡོ། སྐྱབས་སུ་མཆི། བཀའ་གདམས་པའི་དགེ་བཤེས་དེ་ཚོ་ཕྱི་ལོགས་ལ་དེ་འདྲ་ཡོད་མདོག་མདོག་བཅས་བྱེད་ཀྱི་མ་རེད། མེད་དོ། འབྲོམ་སྟོན་པ་འདྲ་བོ་དང་ཇོ་བོ་རྗེ་དེ་ཚོ་དཔེ་ཉམ་ཆུང་རེ་བྱས་ནས་བཞུགས་ཏེ་ནང་ལོགས་འདི་གས་ཚང་མ་ཡོད་རེད་བ། ད་པད་ཁོ་རང་ཉམས་ལེན་ཁོ་རང་བྱས་ནས་དེ་འདྲས་ཁྱོན་ནས་ཡོད་མ་རེད་བ། ཨ་ཡ་ད་འདི་འདྲ་ཡིན་པ་རེད། བར་ལམ་ཅིག་ལ་བོད་ལ་བཀའ་གདམས་པའི་དགེ་བཤེས་སུ་ཞེ་པོ་སྐད་གྲགས་ཆེན་པོ་རེད། ཇོ་བོ་ཡབ་སྲས་ཁ་ཐུག་ལ། དངོས་གནས་དྲང་གནས། དངོས་གནས་དྲང་གནས་ད་ཉམས་ལེན་གཏིང་མ་དེ་ཚོ་ཡོད་རེད། ཡིན་ནའི་མི་ཚོ་གི་འདི་ཧ་གོ་མི་འདུག་མི་སྤྱི་ཡོངས་ཀྱི་ཉམས་ལེན་ཡོད་ཟེར་ཏེ་ཕྱི་ལོགས་ལ་ཞེ་པོ་ཅིག་སྟོན་དགོས་ཀྱི་འདུག་ད་མ་གཞི་འདི་འོག་ཏུ་ཡོང་གི་རེད། བདུན་པ་རྒྱུ་ལ་རང་སོར་བཞག་ཞེས་སོགས་སྐབས་སུ་མར་ཡོང་གི་རེད། ཨ་ཡ་ད་འདི་རེད། ད་འདི། ཨོ། རྐྱེན། ད་ག་བ་འདུག་བདག་གིས་ཚོགས་གཉིས་མྱུར་དུ་རྫོགས་ཐབས་ལ་སྒྲིབ་གཉིས་སྦྱང་ཐབས་གཅིག་མ་རེད་མ་རེད། ག་ས་འདི་འོག་དེ། ད་ལྟ་རང་ཉིད་མགོ་བོ་ཅུང་ཟད་ན་བ་ལྟ་བུའི་མི་བདེ་བ་ཕྲན་བུ་རེ་བྱུང་དུས་ནས་དྲག་ཏུ་བསྒོམས་ནས་བྱང་དུ་བཅུག་དགོས་པ་ཡིན། སྤེན་ཚེ་གི་རྟགས་སྐྱོན། ཨ་ནི་འདི་ལ་ཡ། ཚོན་རེ་བརྒྱབ་རེད་སོང་ཨ། ད་ང་ཚོ་མགོ་ན་ཡ་གཅིག་པོ་མ་རེད། ཁ་ཤས་ཕོ་བ་ན་ཡ་ཡོད་རེད། ཁ་ཤས་ད་ན་ཚ་འདྲ་མི་འདྲ་འདུག་བ། དེ་འདྲའི་གི་ད་ན་ཚ་དེ་འདྲའི་སླེབས་ཡོང་དུས་ལམ་སང་སྒོམ་རྒྱག་ཡ་ཅིག་ད་འགོ་བཙུགས་དགོས་རེད་རེད་སོང་བ། དེ་སྔ་ཕན་ཆད་ད་མ་ཤེས་པའམ་ཡང་ན་ཧ་གོ་ན་ཡང་འཐུས་ཤོར་ཕྱིན་ཡོད་ན་ད་ད་ནས་བཟུང་སྟེ་འགྱུར་བ་བཏང་དངོས་གནས་ཀྱི་ད་བློ་སྦྱོང་གི་ཉམས་ལེན་དེ་འགོ་ཅིག་བཙུགས་དང་ཁོ་ད་དེ་སྨན་དེ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཡོད་རེད་ད། ཅེས་སྦྱང་དགོས་པ་ཡིན། དེར་མ་ཟད་ཉི་མ་རེ་ལ་ཆག་མེད་ཀྱི་ཚུལ་དུ་སྦྱོང་ན་ད་བྱུང་ན་འདི་ཚོ་རྐྱེན་ངན་ལམ་ཁྱེར་འདི་ཚོ་ཉི་མ་རེ་རེ་ལ་རྒྱུན་མ་ཆད་པའི་ཐོག་ནས་སྒོམ་ཐུབ་ན། ན་ཚ་དམིགས་བསལ་ངོས་ཟིན་རྒྱུ་མེད་དུས་ཀྱང་བདག་ལ་ད་ལྟར་གློ་བུར་དུ་གཟའ་ནད་དང་རྒྱུ་གཟེར་རམ་ཁྲག་འཁྲུགས་ལྟ་བུ་ཟུག་གཟེར་ཆེན་པོ་ཞིག་བྱུང་བར་མོས་ནས། དེ་ཉིད་ལམ་དུ་ཁྱེར་ཚུལ་སྔ་མ་ལྟར་བྱས་ན། དེ་གས་གོམས་པར་སོང་ནས་ན་ཚ་གློ་བུར་དུ་བྱུང་ཡང་སྒོམ་བཏུབ་པ་ཡིན་ནོ་ཞེས་སོགས་གསུངས་པ་ལྟར་སྒོམ་རུང་བར་གསུངས་པས་དེ་ལྟར་བསྒོམ་ལ། རྐྱེན་ངན་གཞན་ལ་ཡང་རིགས་འགྲེས་སུ་ཤེས་པར་བྱའོ། ཡ། ད་འདི་བར་དུ་སྤེན་ཚེ་རྟགས་སྐྱོན། ད་ལྔ་པ། སྔགས་དང་འབྲེལ་བ་རྐྱེན་ངན་ལམ་ཁྱེར་བྱ་བ་ནི་བླ་མ་ཡུན་རིང་དུ་མཉེས་པར་ཤེས་པར་བྱ། ད་སྔགས་དང་འབྲེལ་བ་དེ་ཚོ་ང་ཚོ་མ་འོངས་པ་དང་རིམ་པས་རིམ་པས་ཡོང་རྒྱུ་བྱས།